ཀུ། 皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉城。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉城。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉城。 ངས་མི་ཤེས། ད་ང་ཚོ་གྲུབ་མཐའ་རེད་བ། ཉིན་རེ། ལགས་སོ། བསྟན་བཅོས་སྤྱོད་པས། ད་དེ་རེད། གང་ཟག་གི་བདག་མེད་རགས་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། གང་ཟག་གི་བདག་མེད་ཕྲ་མོ་འདོད། འོ་དེ་རེད། ད་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་གང་ཟག་གི་བདག་མེད་རགས་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོ་འདོད་ཟེར་དེ་རེད། ད་དེ་གང་ཟག་གི་བདག་མེད་ཕྲ་རགས་ཀྱི་སྐད་ཆ་དེ་ཁ་སང་གཅིག་རོབ་ཙམ་ཅིག་བཤད་ཚར་རེད། ད་དེ་སྒང་ལ་ཡང་བསྐྱར་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་ཁ་སང་ལབ་པ་ནང་བཞིན་རེད། ང་རང་ཚོ་བདེན་བཞི་མི་རྟག་སོགས་16། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི། ཨ་ནི་སྡུག་བསྔལ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡ་དང་། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡ་བདག་མེད་དེ་ག་རེ་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་དེ་ལ་གོ་དགོས་ཀྱི་ཡོད་རེད། རེད་སོང་ཨ། འོ་དེ་རེད། ད་ག་ནང་བཞིན་ལགས་སོ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས། ཨ་ནི་གང་ཟག་མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་པའི་བདག་མེད་དེ་ལ། ཨ་ནི་བདག་མེད་མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་པའི་བདག་མེད་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་མི་རྟག་སྡུག་བསྔལ་སྟོང་བ་ཞེས་པའི་སྟོང་བ་དེ། མི་རྟག་སྡུག་བསྔལ་སྟོང་བ་བདག་མེད་ཞེས་པའི་སྟོང་བ་དེ། ཨ་ནི་ག་རེ་རེད་ཟེར་ན་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ལ་གོ་དགོས་ཡོད་རེད། བདག་མེད་པ་གང་ཟག་གི་བདག་མེད་རགས་པ་ལ་གོ་དགོས་ཀྱི་ཡོད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་པའི་སྟོང་བ་དང་བདག་མེད་གཉིས་དེ་འདུག་སེ་གོ་རྒྱུ་རེད། འོ་ཡ། 那我们上堂课呢是上到第25页，就宗义第25页的倒数第三行。那无我的主张方式呢，就是他承许，自续派承许这个无我的这个方式呢，那承许就是补特伽罗常一自主空呢，是粗分的这个补特伽罗无我。那补特伽罗真实独立实体空呢，是细分的补特伽罗无我。那除此之外呢，就我们上堂课有讲到说，就是在苦谛呢，把苦谛分为四个行相的时候，我们知道说是分为这个无常、苦、空、无我。那苦谛当中这个无我的这个行相呢，指的呢就是补特伽罗真实独立实体空呢，它的无我指的是这个补特伽罗真实独立实体空的这个无我。那苦谛的这个四个行相里面的空呢，指的呢就是补特伽罗常一自主空。所以这边一个空，一个无我呢，一个就是指粗分的补特伽罗无我，那这个无我呢，指的就是细分的补特伽罗无我。 འོ་དེ་རེད། དཔེར་ན་ད་ལྟ་དེའི་སྐབས་སུ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་གང་ཟག་གི་བདག་མེད་རགས་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོ་གཉིས་དེ་ར་འཕྲོད་པ་ཡིན་ན། ཨ་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་པའི་སྟོང་བ་དང་བདག་མེད་གཉིས་ར་འཕྲོད་ཚར་རེད། བྱས་ཙང་དེ་འདྲ་ཡིན་དུས་མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་པའི་སྟོང་བ་དེ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་། ཨ་ནི་བདག་མེད་པ་ཞེས་པའི་བདག་མེད་པ་དེ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ལ་གོ་ཡ་དེ་ཁོ། ཐ་སྙད་གསར་པ་དེ་དོན་དེ་བཤད་ཚར་བའི་རྗེས་ལ་ཁོ་ཚོ་ཕར་ཚུར་ར་སྤྲོད་ཡ་གཅིག་པོ་དེ་མ་གཏོགས་ལྷག་ཡོད་མ་རེད། ལགས་སོ། 所以呢，我们从这边呢，就是了解了，就是承许呢，补特伽罗常一自主空呢，是粗分的补特伽罗无我，以及呢，承许补特伽罗真实独立实体空呢，是细分的补特伽罗。那我们在了解了意思之后呢，再过来看四谛当中里面的就是无常、苦、空、无我的时候呢，我们自然而然就能够了解到说，苦谛当中的空呢，指的就是补特伽罗常一自主空。那无我呢，指的就是补特伽罗真实独立的这个实体空。所以它只是说在名言安立上呢不一样之外呢，那实际上它的意思呢是一样的。 དེ་རེད། ད་དེ་ན་ནི་མོན་ཡང་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་གང་ཟག་གི་བདག་མེད་རགས་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོ་གཉིས་དེ་དེ་ཕྱོགས་ཤེས་སོང་ན། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་ནང་ནས་མི་རྟག་སྡུག་བསྔལ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་ནི། ད་ཆོས་ཐམས་ཅད་འདུ་བྱེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་ནང་ནས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་བདག་མེད་པ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ལ་གོ་དགོས་ཀྱི་ཡོད་རེད། 那同样的呢，在了解这边之后呢，那我们再看到说就是四法印。那四法印呢，讲的就是诸行无常，有漏皆苦，诸法无我，涅槃寂静。那同样呢，在四法印当中所指的这个诸法无我的无我呢，指的就是补特伽罗真实独立实体空的无我。 ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ཟེར་ཡ་དེ་གིས་ད་མང་པོ་ཅིག་མགོ་ཚོས་སོང་ཨ། རྟག་གཅིག་རང་དབང་ཅན་གྱི་ག་ས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་ནང་ནས་བདག་མེད་པ། མི་རྟག་སོགས་16་གི་ནང་ནས་བདག་མེད་པ། ད་མི་རྟག་སོགས་བཅུ་དོན་དག་བསྡུས་ན་འདི་རེད་ད། ད་ངས་དོན་གཅིག་ཟེར་ན་ང་ཚོ་ཉི་མའི་འོ་མའི་ཡིད་ཆེས་ཞོད་ཁོག་སི་ལས་ཞོད་ཡིད་ཆེས་ཞོད་ཁོག་མ་ན་ཅོ་སུ་ནི་ཡང་འོ་མའི་དོན་ཡིད་ད། མི་རྟག་ཡ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་ནང་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གཅིག། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་བདག་མེད་པ་དང་གཉིས། མི་རྟག་སོགས་16་གི་ནང་ཚན་དུ་གྱུར་པའི་མི་རྟག་སོགས་16་གི་ནང་ཚན་དུ་གྱུར་པའི་བདག་མེད་པ་གསུམ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་བཞི། འོ་དེ་བཞི་དེ་དོན་ཡིད་རེད། དོན་ཡིད། འོ་དེ་རེད། ཨོ་རིན་པོ་ཆེ་ད་ནང་གསུངས་པ་དེ་བཀའ་རྟགས་ཕྱག་རྒྱ་བཞིའི་ནང་གི་བདག་མེད་པ་གཅིག་བྱས། ཨ་ནི་གཉིས་པ་དེ་སྡུག་བསྔལ་བདེན་པ་ཁྱད་ཆོས་བཞིའི་ནང་གི་ ཨ་ནི་བདག་མེད་པ་དེ་གཉིས། ཨ་ནི་མི་རྟག་སོགས་16་གི་ནང་ཚན་དུ་གྱུར་པའི་མི་རྟག་སོགས་16་ལ་ཡང་ང་ཚོ་ཡང་ཕར་ཕྱིན་ནང་ཡང་སླེབས་དུས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་པ་ལབ་ཀྱི་མ་རེད། ཡང་མི་རྟག་སོགས་16་གི་ནང་ཚན་དུ་གྱུར་པའི་བདག་མེད་པ་ལབ་ཡ་ཅིག་ཡོང་གི་རེད། བྱས་ཙང་མི་རྟག་སོགས་16་གི་ནང་ཚན་དུ་གྱུར་པའི་བདག་མེད་པ་དེ་གསུམ། ཨ་ནི་འདི་སྒང་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་དེ་བཞི། འོ་དེ་བཞི་དེ་དོན་གཅིག་རེད། 所以呢，如果我们从这个哲类学里面学过同异嘛，所以我们这边所讲的同异呢，就是四法印当中的诸法无我的无我呢，是还有就是第二个呢，就是我们讲到说苦谛的四个行相里面当中的无我。那第三个呢，就是在现观里面呢，它比较少会用到说苦谛的四个行相，它大部分用的是呢，就是无常等四谛16行相。所以无常等四谛16行相当中，这个无我的行相呢，指的呢也是补特伽罗生死独立之实体空的这个无我。那第四个呢，指的呢就是我们这里所讲到的补特伽罗真实独立实体空的这个无我呢，这四个无我的意思呢是同义的。 ད་དེ་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་ཟེར། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་པ་ཟེར་འདུག་ཨ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་ཟེར་ཡ་དེ་སྤྱིར་བཏང་ང་རང་ཚོ་ཨ་ནི་ལམ་ལ་ཞུགས་ཡོང་དུས་ངེས་འབྱུང་གི་བསམ་པ་སྐྱེ་བ་ལ་བདག་མེད་པ་རྟོགས་དགོས་ཀྱི་རེད། མི་རྟག་སོགས་16་རྟོགས་དགོས་ཀྱི་རེད། བྱས་ཙང་བདག་མེད་པ་རྟོགས་དགོས་ཀྱི་རེད་ཟེར་བའི་མི་རྟག་སོགས་16་རྟོགས་དགོས། སྡུག་བསྔལ་བདེན་པའི་རྟོགས་དགོས་རེད་ཟེར་ཏེ་བདག་མེད་པ་དེ་སྤྱིར་བཏང་བདག་མེད་རྟོགས་མ་རྟོགས་ཟེར་ཡ་དང་མི་རྟག་པ་དང་བདག་མེད་པ་རྟོགས་མ་རྟོགས་ཞེས་པའི་བདག་མེད་རྟོགས་མ་རྟོགས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་དེ་ལ་རྟོགས་མ་རྟོགས་ལ་བལྟ་དགོས་ཀྱི་ཡོད་རེད། 所以呢，我们在讲到说生起出离心的时候呢，要通达就是无常等四谛16行相当中的这个无我。所以我们在讲说生起出离心呢，所要通达的无我呢，指的呢就是补特伽罗真实独立实体空的这个无我。 བྱས་ཙང་གང་ཟག་རང་རྐྱ་ཐུབ་པའི་བདག་མེད་རྟོགས་མ་རྟོགས་དེ་དེ་རེད། དེ་ག་ནང་བཞིན་ང་རང་ཚོ་བདག་མེད་ལ་དམིགས་པའི་གང་ཟག་གི་བདག་མེད་ལ་དམིགས་པའི་ཐོས་བསམ་སྒོམ་གསུམ་ཟེར་ཡ་ལྟ་བུ་དང་། དེ་ག་ནང་བཞིན་ཚོགས་ལམ་གྱི་གནས་སྐབས་སུ་གང་ཟག་གི་བདག་མེད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་སྐྱེ་གི་རེད། དེ་ག་ནང་བཞིན་ཨ་ནི་སྦྱོར་ལམ་གྱི་གནས་སྐབས་སུ་གང་ཟག་གི་བདག་མེད་ལ་དམིགས་པའི་སྒོམ་བྱུང་སྐྱེ་གི་རེད། དེ་ག་ནང་བཞིན་མཐོང་ལམ་ཐོབ་ཡོང་དུས་བདག་མེད་མངོན་སུམ་དུ་རྟོགས་ཀྱི་རེད་ཟེར་ཡ་དེ་བདག་མེད་པ་དེ་རྟག་ཆད་རང་དབང་ཅན་གྱི་བདག་མེད་པ་ལ་བྱ་རྒྱུ་ཡོད་མ་རེད། དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་ལ་བྱ་དགོས་ཀྱི་ཡོད་རེད། 所以呢，我们一般在讲到说像是通达无我，或者说呢，我们在讲到说就是缘着无我的这个闻思修，或者说我们在讲到说在见道的时候呢，就是能够获得就是透由闻慧呢通达无我。那在加行道的时候呢，透由思慧呢通达无我。那到见道的时候呢，就是现证无我。这里所讲的无我呢，全部都不是指这个补特伽罗常一自主空的这个无我。他这边所讲的无我呢，全部都是指补特伽罗真实独立实体空的无我。 དེ་ག་རེ་བྱས་ནས་གང་ཟག་གི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་ལ་བཞག་དགོས་ཀྱི་རེད་ལབ་ན། མཐར་ཐུག་གང་ཟག་གི་བདག་མེད་རྟོགས་པའི་བློ་དེ་མཐར་ཐུག་ག་རེ་རེད་ཟེར་ན། ཉོན་སྒྲིབ་སྤང་དགོས་ཀྱི་ཡོད་རེད། གང་ཟག་གི་བདག་འཛིན་སྤང་དགོས་ཀྱི་ཡོད་རེད། གང་ཟག་གི་བདག་འཛིན་སྤང་ཡག་གི་ཆེད་དུ་བདག་མེད་སྒོམ་གྱི་ཡོད་རེད། གང་ཟག་གི་བདག་འཛིན་སྤང་ཡག་གི་ཆེད་དུ་གང་ཟག་གི་བདག་མེད་སྒོམ་གྱི་ཡོད་པ་ཡིན་ཙང་། བདག་མེད་རྟོགས་པའི་བློ་དེ་བདག་འཛིན་གྱི་གཉེན་པོ་ལ་དངོས་གཉེན་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་བདག་མེད་རྟོགས་པའི་བློ་དེ་བདག་འཛིན་གྱི་དངོས་གཉེན་ལ་འགྲོ་དགོས་ཀྱི་ཡོད་དུས། བདག་མེད་རྟོགས་པའི་བློ་དེ་བདག་འཛིན་གྱི་དངོས་གཉེན་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ད་བདག་མེད་རྟོགས་པའི་བློ་དེ་བདག་འཛིན་གྱི་དངོས་གཉེན་ལ་འགྲོ་དགོས་དུས། བདག་མེད་ལ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་གང་ཟག་གི་བདག་མེད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་སྐྱེ། སྦྱོར་ལམ་གྱི་གནས་སྐབས་སུ་སྒོམ་བྱུང་སྐྱེ། དེ་འདྲའི་གི་སྒོམ་བྱུང་གི་བློ་དེ་མཐར་མངོན་སུམ་གྱི་ངོ་བོ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ངོ་བོར་འགྲོ་ནས། གང་ཟག་གི་བདག་མེད་རྟོགས་པའི་བློ་དེ་མངོན་སུམ་དེ་གི་ངོ་བོར་འགྲོ་ཡོང་དུས་གང་ཟག་གི་བདག་འཛིན་ཀུན་བརྟགས་ཀྱི་དངོས་གཉེན་བྱེད་དགོས་ཀྱི་ཡོད་རེད། གང་ཟག་གི་བདག་འཛིན་གྱི་དངོས་གཉེན་དེ་འགྲོ་དགོས་ཀྱི་ཡོད་དུས་གང་ཟག་གི་བདག་འཛིན་གྱི་དངོས་སུ་གནོད་དགོས་ཀྱི་དུས་གང་ཟག་གི་བདག་འཛིན་ལ་དངོས་སུ་གནོད་ཡ་དེ་ལ་སྡེ་ཚན་གཉིས་བྱས་ནས། ཀུན་བརྟགས་ལ་གནོད་སྟངས་བྱས། དང་པོ་ཐོག་མར་ཀུན་བརྟགས་ལ་གནོད། དེ་ནས་ཀུན་བརྟགས་རིམ་གྱིས་སྤང་། དེ་ནས་བདག་འཛིན་ལྷན་སྐྱེས་ལ་གནོད། ཨ་ནི་ལྷན་སྐྱེས་རིམ་གྱིས་སྤང་། འོ་འདུག་སེ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། དངོས་སུ་གནོད་ཡ་ལ་ཁོའི་གི་འཛིན་སྟངས་ཕྱིན་ཅི་མ་ལོག་པ་ཅིག་ཤེས་དགོས་ཀྱི་ཡོད། ཁོའི་འཛིན་སྟངས་ཕྱིན་ཅི་གང་ཟག་གི་བདག་འཛིན་གྱི་གནས་ཚུལ་ཕྱིན་ཅི་མ་ལོག་པ་ཤེས་དགོས་ཀྱི་ཡོད། བྱས་ཙང་ཁོ་གི་གང་ཟག་གི་བདག་འཛིན་གྱི་འཛིན་སྟངས་ཕྱིན་ཅི་མ་ལོག་པ་ཤེས་པའི་སྒོ་ནས་དེ་ལ་ཏག་ཏག་དངོས་སུ་གནོད་དགོས་དུས། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཤར་བ་ཡིན་ན་ཁོ་གི་འཛིན་སྟངས་ཏག་ཏག་དངོས་སུ་ཕྱིན་ཅི་མ་ལོག་པ་ཏག་ཏག་ཆགས་ཀྱི་ཡོད་མ། ཁོ་གི་འགལ་ཟླ་མི་མཐུན་ཕྱོགས་ཏག་ཏག་ཆགས་ཀྱི་ཡོད་མ་རེད། 那为什么呢？就是我们这边讲到说，这里讲到无我的时候呢，都要安立这个补特伽罗獨立實體空的這個無我呢？因為我們所講到，就是我們究竟呢要斷除的是煩惱障嘛。那斷除的這個煩惱障呢，煩惱障的障礙指的呢，就是補特伽羅我執。所以這個補特伽羅我執，我要斷除的時候呢，我一定是從，就像，這邊修正一下，剛剛是講到說，就是見道的時候呢，或資糧道的時候呢，獲得這個無我的這個聞慧，然後呢，加行道的時候呢，獲得這個思慧。這邊修正一下，是資糧道的時候呢，獲得這個通達無我的這個聞慧以及思慧。那在加行道的時候呢，獲得這個修慧。那在見道的時候呢，就是現證這個無我。所以呢，就是因為我們究竟呢要獲得的呢是解脫，那解脫呢所要斷除的呢就是煩惱障。那煩惱障呢指的是補特伽羅這個我執。那補特伽羅我執所執持的呢，就是補特伽羅真實獨立實體的這一點。所以如果呢我們所安立的呢，就是我們在見道，我們在資糧道還有加行道的時候呢，在資糧道的時候，透過聞思，以及在加行道的時候呢，透過這個修慧呢，去通達無我的時候，如果所通達的呢是補特伽羅常一自主的這個空，常一自主空的時候呢，那它沒有辦法直接成為這個我執它的這個正對治，因為所謂我執的正對治呢，就是你的所緣是一樣的，但是你們所執持的呢是要剛好相違的東西，你所執持的呢是要是正相違的。所以呢，就是唯有安立這個無我呢，是補特伽羅獨立實體空的這個無我的時候呢，那我們在見道的時候呢，就是正對治這個遍計我執嘛。那之後呢，斷除遍計我執。那在修道的時候呢，開始對治這個俱生的這個我執。那等到無學道的時候呢，斷除這個俱生的我執。所以唯有安立補特伽羅真實獨立實體空呢，為我們所要證的這個無我之外呢，它無法成為我執的這個正對治，因為你的所緣，你所緣的東西既然是不一樣的時候，你的行相不一樣的時候，你就沒辦法成為正對治。所以這裡呢，才要安立補特伽羅真實獨立實體空的原因。 འོ་དེ་རེད། ད་དེ་འདྲ་ཡིན་དུས། ཨོ་ད་ཐུགས་རྗེ་ཆེ། དེ་འདྲ་ཡིན་དུས་ད་གང་ཟག་གི་བདག་མེད་རྟོགས་མ་རྟོགས་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བདག་མེད་པ་སྟོང་བ་དེ་རེད། ད་འོ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ལྟ་བུ་དེ་གིས་གང་ཟག་གི་བདག་འཛིན་ལ་གནོད་སྟངས་དེ་ག་འདྲས་སེ་གནོད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་གི་ཨ་ནི་རྒྱུད་ལ་ཡོད་པ་དེ་ང་རང་ཚོ་གི་ད་བློ་ལ་ཟེར་ན་འདྲ། བློ་ལ་འཆར་ཚུལ་དེ་ན་འདྲ། འོ་ད་ག་རེ་ཡོད་རེད་ཟེར་ན། གང་ཟག་ཟེར་མཁན་དེ་དཔེར་ན་ང་རང་ཚོ་གི་དཔེར་ན་ཁོང་ཁྲོ་འདྲ་པོ་ཅིག་སྐྱེས་པ་ཡིན་ན། ཁོང་ཁྲོ་དེ་མ་སྐྱེས་པའི་སྔ་རོལ་དུ་ད། སྔོན་ལ་ཡ་ཁོང་ཁྲོ་མ་སྐྱེས་པའི་སྔ་རོལ་དུ་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཡིད་དུ་མི་འོང་བ་ལས་ལྷག་པར་སྒྲོ་བཏགས་ནས། ཨ་ནི། ག་རེ་ཟེར་དགོས་རེད། ཁོང་ཁྲོ་སྐྱེ་ཡོང་གི་ཡོད་རེད་བ། དེ་འདྲའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་སྐྱེ་སྟངས་དེ་ཡང་ཨ་ནི་གཅིག་སོ་སོ་ལ་གནོད་པ་སྐྱེལ་འམ། ཡང་ན་སོ་སོ་གི་གཉེན་ལ་གནོད་པ་སྐྱེལ་འམ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་སོ་སོ་ལ་ཡ་གི་མི་དགའ་བ་དང་མི་སྡང་བ་དེ་སྐྱེ་དགོས་ཡོད་རེད་བ། དེ་འདྲའི་གི་སྡང་བ་སྐྱེ་ཡ་དེ། སྐྱེ་ཡོང་དུས་ད་སོ་སོ་ལ་གནོད་པ་སྐྱེལ་ན་ཡང་འདྲ། སོ་སོ་གི་གཉེན་ལ་གནོད་པ་སྐྱེལ་བ་ཡིན་ན་འདྲ། འོ་ད་དེ་འདྲའི་གི་གནོད་པ་སྐྱེལ་ཡོང་དུས་སོ་སོ་གི་སེམས་ནང་ལ་ད་མ་བདེ་བ་ཅིག་ཡོང་དུས་ང་ཟེར་ཡ་ཅིག་ང་ལ་གནོད་པ་སྐྱེལ་སོང་། ངའི་ངོ་ཤེས་པ་ཅིག་ང་ཟེར་ཡ་ཅིག་ཕུགས་ལ་ཡ། ཕུང་པོ་གང་ལ་ཡང་གདགས་གཞི་ཕུང་པོ་གང་ལ་ལྟོས་མེད་ཀྱི་ལྟོས་པ་མེད་པའི་གི་ང་ཟེར་ཡ་ཅིག་བློ་ལ་ལྷང་རྒྱ་བ་ཅིག་ཤར་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གདགས་གཞི་ཕུང་པོ་གང་ལ་ལྟོས་མེད་ཀྱི་ཕུང་པོ་གང་སུ་གང་ལ་ལྟོས་མེད་ཀྱི་རང་དབང་གི་ང་ཟེར་ཡ་དེ་དེ་མི་འདུག་བསམ་ཡོང་དུས་ང་ལ་གནོད་པ་སྐྱེལ་སོང་། ང་ལ་གནོད་པ་སྐྱེལ་སོང་། ངའི་གི་ངོ་ཤེས་པ་ལ་གནོད་པ་སྐྱེལ་སོང་ཟེར། མཐར་ཐུག་ང་ལ་ཡ་ཨ་ནི་གཅིག་གི་ཕུགས་ལ་ཡ་གཏུག་ས་དེ་ང་ལ་གཏུག་གི་ཡོད་པ་དེ་ཨ་ནི་རང་བཞིན་མེད་པ་ཤུགས་དེ་ཆུང་འགྲོ་གི་འདུག་ཨ། སུ་གང་ལ་ལྟོས་མེད་ཀྱི་ང་ཟེར་ཡ་དེ་ཤུགས་ཆེན་པོ་ལབ་དུས་ང་དེ་ཡ་སྐྱག་རྫུན་མེད་པ་བཀྱག་བྱས་ཁོ་དཔེ་ང་དེ་དཔེ་ཞེ་པོ་ཅིག་སྐྱག་རྫུན་མེད་པ་བཀྱག་ནས་ཁོ་དཔེ་གང་ལ་ཁོ་ལ་ཡ་དཔེ་ཞེ་པོ་ཅིག་གཅེས་སྤྲས་ཞེ་པོ་ཅིག་བྱས་དུས་ད་སུ་གང་ལ་ལྟོས་མེད་ཀྱི་ང་དེ་ཡོད་མ་རེད་ཟེར་ཡ་དེ་ང་ཟེར་ཡ་དེ་གདགས་གཞི་ཕུང་པོ་ལ་ལྟོས་ནས་བཞག་དགོས་རེད་མ་གཏོགས་ཕུང་པོ་ལ་ལྟོས་མེད་ཀྱི་ང་ཟེར་ཡ་ཅིག་ཡོད་མ་རེད་ཟེར་ལབ་དུས། རང་བཞིན་མེད་པ་དེ་ཡི་གི་རྐྱེན་པས་ཀྱི་ང་དེ་གིས་དྲངས་པའི་གི་ཨ་ནི་ཡིད་ལ་མ་དང་གཞན་ལ་སྡང་བ་དང་ཆགས་པ་སྐྱེ་ཡ་དེ་རང་བཞིན་མེད་པ་ནུས་པ་ཆུང་རུ་འགྲོ་གི་ཡོད་ས་རེད། 那為什麼說就是我們所要對治的呢？是這個補特伽羅真實獨立的實體呢？因為像我們生起任何煩惱的時候呢，那以嗔心來說，我們為什麼會生起嗔心呢？在生起嗔心之前呢，一定是先透由非理作意。那有了這個非理作意之後呢，我們內心開始增益。那增益之後呢，就會开始认为说，哦，我不欢喜这个人，或是我为什么嗔恨这个人？因为呢，他可能之前伤害我，或是他现在呢正在伤害我。所以，当我们思维到，无论说他之前伤害我，或是现在伤害我的时候呢，我想到被伤害的这个我的时候呢，我自然而然，我内心所现起的形象就是一个不需要观待蕴体的我，是一个不需要观待蕴体，然后能够独立于蕴体之外的一个实体的这个我。那当我内心现起这样形象我的时候呢，我自然就会不断不断的将我不断的放大，不断的增长。那这就是因为我执的缘故。那因为我认为是有一个不观待蕴体的我被伤害之后呢，我对这个人的嗔心就开始变得越来越强，我的非理作意的去增益的这个执着呢就越来越强，所以由此而产生的贪心以及嗔心呢就会变得越来越强。所以当我们了解到说，他所伤害的这个补特伽罗呢，实际上没有一个补特伽罗呢，它是不需要观待蕴体的。所有的补特伽罗都是需要观待蕴体而去安立的时候呢，当我们了解这一点之后，自然而然呢，我在生起贪或是嗔之前呢，我认为这个不需要观待蕴体的我呢，它就会被对治了。因为你知道说，所有的所安立的我呢，都是要透由观待蕴体而去安立的时候，我内心执持这个不需要观待蕴体、一个独立实体的我的这种执着，它自然而然就消减。那这种我消除的力量减弱的时候呢，执持这种我的力量减弱的时候呢，由此而引发的贪心和嗔心，它自然而然就能够慢慢的消退。 བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གི་ནམ་རྒྱུན་ནས་ང་ཚོའི་སེམས་ནང་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། ཨོ་འཛམ་བུ་གླིང་འདི་འཇིག་སོང་ན་ཨ་ནི། ད་དཔེར་ན་དེ་རེད་སོང་། འཛམ་བུ་གླིང་འདི་མེད་པ་ཆགས་པ་ཡིན་ན་ཨ་ནི་དཔེ་བསགས་ཀྱི་རེད་ལབ་རེད་པ། ཨ་ནི་འཛམ་བུ་གླིང་འདི་ད་ཨ་ནི་མེད་པ་ཆགས་ཀྱི་རེད་ལབ་དུས། ཨོ་འཛམ་བུ་གླིང་འདི་གཅིག་གཅིག་དེ་དུས་ཚོད་དེ་ལ་མེད་པ་ཆགས་ཀྱི་རེད་ཟེར་ལབ་དུས། འཛམ་བུ་གླིང་མེད་པ་ཆགས་ན་ཨ་ནི་ངས་ང་བསྡད་ས་རྒྱལ་ཁབ་དེ་མེད་པ་ཆགས་ཀྱི་རེད་པ། ང་བསྡད་ས་རྒྱལ་ཁབ་དེ་མེད་པ་ཆགས་ན་ངའི་གྲོང་པ་དེ་མེད་པ་ཆགས། ངའི་གྲོང་པ་དེ་མེད་པ་ཆགས་སོང་ན་མཐའ་མ་ཐབས་ཤེས་དེ་ང་མེད་པ་ཆགས་ཀྱི་འདུག་བསམ་པའི་སེམས་ཁྲལ་དེ་ཤུགས་ཆེན་པོ་སླེབས་ཡོང་གི་འདུག་བ། མཐར་གཏུགས་ས་དེ་ང་མེད་པ་ཆགས་ཀྱི་རེད་ཟེར་ཡ་ཅིག་འོ་ད་དེ་འདྲས་ཅིག་སེམས་ནང་ལ་ང་ཟེར་ཡ་དེ་ཤུགས་ལ་སླེབས་ཀྱི་མི་འདུག་བས། འོ་དེ་འདྲས་ཅིག་སླེབས་ཀྱི་འདུག་བ། མཐར་གཏུགས་ས་དེ་ང་མེད་པ་ཆགས་ན་འགྲིག་མ་རེད་ཟེར་ཡ་ཅིག 就再举一个例子来说呢，就像是我们有时候会很担心，就是别人说，哦，可能哪一年的时候呢，会发生世界末日。那我们一听到世界末日的时候呢，我们内心自然而然就会感到恐慌。为什么呢？因为一想到世界末日的时候呢，既然世界都不存在的话呢，就表示我的国家会不存在。那我的国家会不存在呢，就表示说我的家乡会不存在。但是呢，其实我们内心最害怕的呢，就是不论是我讲的是我的国家、我的家乡，我们最担心的呢，也是担心说我自己呢会跟着消失。所以我们执持到最后呢，都是以我作为出发点。 བྱས་ཙང་ད་དཔེར་ན་སོ་སོ་བསྡད་ས་གི་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་བསྡད་ས་ཁང་པ་དེ་སོ་སོ་ཁང་པ་བསྡད་ས་ཐོག་ས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དེའི་ནང་ལོགས་ནས་སོ་སོ་ལས་ཀ་འགྲོ་ནས་མར་ལོག་ཡོང་དུས། སོ་སོ་ལས་ཀ་འགྲོ་ནས་མར་ལོག་ཡོང་དུས་ཁང་པ་དེའི་ནང་ལོགས་ལ་ཨ་ནི་ཁྱོད་རང་བསྡད་ས་རོགས་པ་ཅིག་གིས་ངོ་ཤེས་པ་ཅིག་གིས་ལབ་ནས། ཁྱོད་རང་བསྡད་ས་ཁང་པ་དེ་ཁང་པ་ཐོག་ས་དེ་ཁང་པ་དེ་ནང་ལོགས་ལ་ཡ་ཐོག་ས་དེ་ནང་ལོགས་ལ་ཡ་དུ་བ་ཐོན་ཤག་ལབ་པ་ཡིན་ན། ཨ་ནི་ལམ་སང་དུ་བ་ཐོན་ཤག་ཟེར་ལབ་པ་ཡིན་ན་ལབ་པའམ། ཡང་མིན་ན་ཐག་རིང་པོ་ནས་བས་སོ་སོ་བསྡད་ས་གི་ཁང་པ་དེའི་ནང་ལོགས་ལ་ཡང་པུ་ལི་སི་དེ་ཚོ་སླེབས་མེ་བསད་ཡ་འདྲ་བོ་དང་། ཨོ་ད་དེ་འདྲའི་སླེབས་གཅིག་སླེབས་པ་དེ་ལམ་སང་སོ་སོ་གི་སེམས་ནང་ལ་ངའི་ཁང་པ་དེ་གཅིག་བྱས་མེད་འགྲོ་ཟེར་གྱི། ལམ་སང་ངའི་ཁང་པ་དེ་ང་ལ་ངའི་ཁང་པ་དེ་ལ་གཅིག་བྱས་མེད་འགྲོ། ངའི་ཁང་པ་དེ་ལ་མེད་འགྲོ་བསམ་གྱི། ལམ་སང་ཞེ་ཕུགས་ནས་ང་ཟེར་ཡ་དེ་ཧོབ་དེ་སྒང་ལ་གཅིག་སླེབས་ཡོང་གི་འདུག་བ། མཐར་གཏུགས་ས་དེ། ཨ་ནི། ཨོ་དེ་ནས་ཅིག་དངངས་སྐྲག་སླེབས་ནས་དེའི་རྗེས་ལ་ཨོ་ངའི་ཁང་པ་དེ་མ་ཡིན་པ་ཅིག་གང་ཟག་གཞན་ཅིག་གི་ཁང་པ་ཡིན་པ་ཡིན་ན། དེ་ནས་ང་ས་ཐང་གི་དཔེ་དེ་དངངས་སྐྲག་ཞེ་པོ་ཅིག་བརྒྱབ་ནས་གོམ་པ་བརྒྱབ་ནས་ཆུ་ཚོད་མང་པོ་ག་ཚོད་ལས་ཁུངས་ནས་མགྱོགས་པོ་མགྱོགས་པོ་ཡོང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 ་བྱས་ལ་འཁྲིས་ལ་སླེབས་དུས་ངའི་ཁང་པ་དེ་རེད་མི་འདུག་ཟེར་དུས་རང་བཞིན་མེད་པ་སེམས་ནང་ལ་ལྷོད་ཤིག་ཤིག་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་གར་ད། མཐར་ཐུག་འདི་ང་ལ་ཐུག་བསྡད་ཡོད་རེད། སུ་གང་ལ་ལྟོས་མེད་ཀྱི་ང་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་གཅེས་སྤྲས་བྱས་པ་ཡིན་ཙང་ཁོ་ལ་ཡ་ཁྱོན་ནས་གནོད་པ་ཟེར་ཡ་དེ་ཅུང་ཟད་ཀྱང་འགྲོ་ས་མེད་པ་འདྲ་བོ་ཅིག 那再举一个例子来说，就像是，比如说我们住的是大楼，这种高楼大厦，那我们在回家的时候呢，比如说工作结束要回家的时候呢，那可能就有一个认识的人呢打电话给你说，哎，我从远的地方呢看到你住的那栋大楼呢，好像在冒烟，会不会是失火了？或者说呢，我还没回到家的时候呢，我就看到我在远远的地方呢，就看到我住的那栋大楼呢，然后有很多的这个消防车还有警车在楼下的时候呢，那这个时候我们内心第一个现起来的相状呢，立刻就是觉得说啊，我的房子会不会怎么样？那在想到说我的房子会不会怎样的时候呢，其实追溯到究竟的时候，就是那个时候我想到说我的房子会不会怎样的时候呢，我们会先冒出一个我，很强烈执持一个不关待蕴体，然后独立实体存在的这个我呢，会很强烈的这样冒起来。那等到呢，我到了家里楼下的时候呢，然后去看的时候，发现说，哦，原来这个失火的呢不是我家，是别人家的时候呢，内心的这种恐惧，或者说内心的这一种慌张呢，它自然而然就会消失，内心呢就会变得比较心安一点，好像，诶，不是我家的这种事情。所以，当我们生起这我执的时候呢，就我执它在执持我的时候呢，我们一现起这个不关待蕴体，然后能够独立实体存在我的时候呢，这个我一冒出来的时候呢，就会有一种就是它是不能够被损害的，它是不能够被伤害的这种感受，很强烈就会在内心升起。 ད་ག་ནང་བཞིན་ང་ཟེར་ཡ་དེ་ཨ་ནི་གནོད་པ་ཞེ་པོ་ཅིག་གནོད་ཡ་དེ་ག་དུས་གནོད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཟེར་ཡ་དེ་མི་མང་པོའི་དཀྱིལ་ལ་སོ་སོ་ལ་སྐྱོན་ཅིག་བཙུགས་པ་ཡིན་ན། མི་མང་པོའི་དཀྱིལ་ལ་ཡ། ཁྱོད་རང་དེ་འགྲིག་མི་འདུག་ད། ཁྱོད་མ་བི་རེད་ཤག་ཁྱོད་སྡུག་ཅག་རེད་ཤག་ཟེར་ལབ་པ་ཡིན་ན། གཏིང་ནས་རྦད་དེ་འཚབ་ཤ་རྒྱག་ནས་ཁོ་ད་རྦད་དེ་ལན་བཟོད་མ་ཐུབ་པའི་གི་ལན་ཅིག་རྒྱག་མ་རྒྱབ་པ་ཨར་མ་བསྡད་པ་ཅིག་ཡོང་གི་འདུག་བ། འོ་ད་དེ་དུས་ང་ཟེར་ཡ་དེ་སྒང་ལ་ཞུ་དགོས་པ་རེད། 或者说呢，在大众集会的时候呢，或者说很多人在一起的时候呢，那有人就是突然站起来了，然后指着我们的鼻子说：“你这样做不行，你怎样怎样的时候，或者说你就是完全在骗人的时候呢，当我们遇到这样指责的时候呢，我们内心很强烈的这个我，它会自然而然的任运就会升起来，然后就觉得说这个我呢是不能够被任何人所伤害，而且你只要一被指责的时候，你内心自然而然就会有一种很强烈的冲动，想要去反驳，想要去辩护，不想要让这个我呢受到伤害。 འོ་དེ་རེད། དེ་འདྲ་ཡིན་དུས་དཔེར་ན་འདི་རེད་འདུག་ཨ། ད་འདི་ངས་ང་རང་ཁ་སང་ཁ་ཉིན་པ་ང་རང་བསམ་བློ་བཏང་བའི་གི་ས་ཁུལ་བ། ཞོགས་ཀས་དེ་ལ་དཔེར་ན་ང་རང་ཚོ་གི་དཔེར་ན་སྐྱབས་འགྲོ་སེམས་བསྐྱེད་ར་བ་ཅིག་སྒོམ་བྱས། ད་ཞོགས་ཀས་ཡར་ལངས་བྱས་སྐྱབས་འགྲོ་སེམས་བསྐྱེད་ར་ཅིག་སྒོམ་པ་ཡིན་ན། ད་སྐྱབས་འགྲོ་སེམས་བསྐྱེད་ཅིག་སྒོམ་པ་ཡིན་ན་ཞོགས་ཀས་ཡར་ལངས་ཇ་འཐུང་ཚར་ནས་རེད། ཇ་མ་འཐུང་སྔོན་ལ་རེད། ཨ་ནི་སྔོན་ལ་ཡིན་ནའི་རེད། ཉལ་ས་ནས་ཡར་ལངས་པ་དང་ལམ་སང་སྐྱབས་འགྲོ་སེམས་བསྐྱེད་སྒོམ་ནའི་རེད། ཨ་ནི་ཡང་ཉལ་ས་ནས་མ་ལངས་ནས་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་ཡིན་ནའི་རེད། སྐྱབས་འགྲོ་སེམས་བསྐྱེད་ཅིག་སྒོམ་ཚར་ན། ཨ་ནི་སེམས་བསྐྱེད་ཅིག་སྒོམ་ཚར་བའི་རྗེས་ལ་སེམས་བསྐྱེད་ཡག་པོ་ཅིག་ལྷོད་ལྷོད་བྱས་ནས་སྐར་མ་3་4་5་སྒོམ་ན་འགྲིག་གི་རེད། དེ་མ་གཏོགས་མ་སྒོམ་ན་ཡང་འགྲིག་གི་རེད། བྱས་ཙང་དེ་འདྲའི་སེམས་བསྐྱེད་ཅིག་སྒོམ་ཚར་སོང་ན། སྐྱབས་འགྲོ་སེམས་བསྐྱེད་ཅིག་སྒོམ་ཚར་བའི་རྗེས་ལ། རང་བཞིན་མེད་པ་འདིའི་ཉིན་ཀ་དེ་ལ་ཡང་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་སེམས་བསྐྱེད་འདི་གིས་རྩིས་ཟིན་པ་ཟེར་དགོས་པ་རེད། ནམ་རྒྱུན་དཔེ་ཆའི་ནང་ལ་སེམས་བསྐྱེད་འདི་གིས་རྩིས་ཟིན་པའི་སེམས་བསྐྱེད་སྒོམ་པའི་གི་ནུས་པའམ་འདི་གིས་རྩིས་ཟིན་པ་འདི་གིས་རང་བཞིན་མེད་པ་ཁོང་ཁྲོ་གིས་འཕྲད་ཡག་གི་རྐྱེན་འདྲ་བོ་ཅིག་ག་འདྲ་ཅིག་འཕྲད་པ་ཡིན་ན་ལམ་སང་ཁོ་གིས་ཏག་ཏག་བཀག་ཐུབ་ཀྱི་རེད། འདི་ད་ག་རེ་ཟེར་དགོས་རེད། ཨོ་འདི་ད་སྙིང་རྗེ་ཁག་མི་བཀག་ཐུབ་རེད། ཨོ་དང་པོ་འདུག་སེ་ལབ་ན། 还有呢，我们就是说，这是他这几天的一个体会，就是说，他发现呢，就是早上起来呢，要是有思维这个皈依发心，那无论说我们是一起床呢，就是在床上去思维这个皈依发心，或是吃早餐前，或是吃早餐后，那思维的时间也不用很长，就是3分钟、4分钟、5分钟，那乃至于说你少于3分钟呢，也是可以。但是呢，只要早上起来呢，有在思维这个皈依发心的时候呢，那今天呢，一整天要是遇到任何的痛苦的时候呢，那可能是因为早上思维发心的这个，透由我们讲的，就是经典里面说发心的摄持的这个力量，或者说发心它本身的这个能力呢，还没生起嗔心之前呢，它自然而然就能够遮止掉那个能够让我们发起嗔心的这个缘。 བྱས་ཙང་སེམས་བསྐྱེད་ཀྱིས་རྩིས་ཟིན་པ་ཟེར་གྱི་འདུག་བ། སེམས་བསྐྱེད་ཀྱིས་རྩིས་ཟིན་པ་ཟེར་ཡ་དེ་ངས་ཁ་སང་ཁ་ཉིན་པ་གོ་བ་དེ་རག་སོང་། དེ་འདྲ་ཅིག་ཡིན་ས་རེད། སེམས་བསྐྱེད་ཀྱིས་རྩིས་ཟིན་པ་ཟེར་ལབ་དུས་ང་ཚོ་གི་སེམས་བསྐྱེད་ཀྱིས་རྩིས་ཟིན་པ་འདི་ཡིས་ ཁོང་ཁྲོ་དང་ཉོན་མོངས་དཀའ་ངལ་འཕྲད་པའི་སྐབས་སུ་དཀའ་ངལ་ལ་གདོང་ལེན་དེ་ག་འདྲས་སེ་བྱས་ཏེ་སེམས་བསྐྱེད་ཀྱི་རྩིས་ཟིན་པ་འདི་གིས་ག་འདྲས་སེ་གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་ན། ངས་དེ་དཔེ་ཡག་ཤོས་ཅིག་དཔེར་ན་སེམས་བསྐྱེད་དང་ག་གུ་ཅིག་མ་གོམས་པ་བྱས། ཞོགས་ཀས་སྔ་པོ་ཁོ་རང་ན་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་ཡོད་ན། གཉིད་ཡར་ལངས་ལོང་མེད་པར་ནང་དང་ནང་མི་དང་མ་འཆམ་པ་ཡིན་ནའི་འདྲ། ནང་ལ་དཀའ་ངལ་འཕྲད་པ་ཡིན་ནའི་འདྲ། ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་པ་ཡིན་ནའི་འདྲ། སོ་སོ་གི་དོན་དག་འདྲ་ཅིག་མ་འགྲུབ། ཞོགས་ཀས་གནས་ཚུལ་གཏམ་ངན་པ་ཅིག་ཐོས་པ་ལ་བརྟེན་ནས་དཔེ་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་ཡོད་ན། ཞོགས་ཀས་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་པ་དེ་གིས་ཞོགས་ཀས་མ་སྐྱིད་པ་ཞེ་པོ་ཅིག་ཡར་ལངས་ལོང་མེད་པར་ཁོང་ཁྲོ་ཞེ་པོ་ཅིག་ཟ་ན། འདི་གི་ཉི་མ་གཅིག་དེ་མ་སྐྱིད་པ་བྱས་ནས་བསྡད་བསྡད་ཀྱི་རེད། དཔེ་མ་སྐྱིད་པ། དེའི་སྐབས་སུ་དོན་དག་ཆེན་པོ་ག་རེ་བསྒྲུབས་པ་ཡིན་ན་ཡང་ཞོགས་ཀས་ཀྱི་ཁོང་ཁྲོ་དེ་གི་ནུས་པ་དེ་གིས་ཏན་ཏན་གཟུགས་པོ་ཡང་མ་བདེ་བ། སེམས་དེ་ཡང་ཅིག་ཏག་ཏག་བསྡད་མ་སོང་བསམ་བསམ་འདྲ་བོ་ཅིག་གི་སེམས་ནང་ལ་བསྡད་བསྡད་ཅིག་ཡོང་གི་ཡོད་རེད། 仁波切说呢，就是这几天呢，他对于经典里面讲到说这个发心的这个摄持之力呢，他有一种就是他自己有体会到什么叫做发心的摄持之力。那举一个例子来说呢，就是当我们早上起来的时候呢，那可能因为昨天晚上跟家人吵架的关系，或者说，自己就是想做的事情呢，就是做得不顺利，想要承办的事情呢，承办得不顺利，或是任何种种的因缘呢，就是一早起来呢，或是发那种起床气的人，他一早起来呢，就是感到很愤怒的这个人的时候呢，那他今天无论呢做什么样的事情，即使他做一件很重要的事情也好，或是他做任何的事情呢，因为早上这个嗔心的缘故呢，所以他今天一整天呢，他的身体会感到不舒服，同样的呢，心也会感到不安。 བྱས་ཙང་དེ་འདྲ་ཡིན་དུས། གཅིག་གིས་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་ཡང་ཧ་ཡི་ཡེ་ཅན་ཏན་དང་ཇུ་ལི་ལ་ཡི་ཧྲོ། དཔེར་ན་ཡིག་ཚད་འདྲ་ཅིག་བཏང་པ་ཡིན་ན། ད་རེས་ཞོགས་ཀས་སོ་སོ་གི་ཡིག་ཚད་དེ་མ་འཕྲོད་པ་འདྲ་བོ་ཅིག་གོ་ཡོད་ན། རེད་བ། ཡིག་ཚད་ཅིག་བཏང་ནས་ཡིག་ཚད་ཀྱི་རྒྱུགས་དེ་མ་འཕྲོད་པའི་གཏམ་དེ་ད་རེས་ཞོགས་ཀས་གོ་ཡོད་ན། ད་རེས་ཉི་མ་ཉིན་གང་ཁ་ལག་ཞིམ་པོ་ཅིག་ཡོད་ན་ཡང་འདྲ། འཆམ་འཆམ་ས་ཆ་སྐྱིད་པོ་ཅིག་ལ་ཕ་མ་གིས་ཁྲིད་པ་ཡིན་ནའི་འདྲ། ཨ་ནི་ཁ་ལག་ཞིམ་པོ་ཅིག་སྤྲད་པ་ཡིན་ནའི་འདྲ། ལྟད་མོ་ལྟ་ག་ཅིག་ཁྲིད་པ་ཡིན་ནའི་འདྲ། ག་རེ་ཁྲིད་པ་ཡིན་ན་ཡང་རྒྱུགས་མ་འཕྲོད་པའི་གི་ཞོགས་ཀས་ཀྱི་གཏམ་འདི་གི་སེམས་འདི་གི་མ་སྐྱིད་པ་འདི་གི་ནུས་པ་འདི་གི་འཇིག་ཏིག་ཏིག་ཅིག་ག་རེ་མོ་ག་རེ་བྱས་པ་ཡིན་ན་འདི་གི་ནུས་པ་འདི་གི་ཏག་ཏག་ཅིག་གི་ཞོགས་ཀས་ཀྱི་གཏམ་ངན་པ་འདི་གི་གནས་ཚུལ་སེམས་མ་སྐྱིད་པ་འདི་གི་ནུས་པ་འདི་གི་ཏེའུ་ཙི་བྱས་ནས་ཉི་མ་འདི་ག་རང་ལྗིད་ཏིག་ཏིག་བྱས་ནས་བསྡད་ཀྱི་འདུག་བ། ཉི་མ་ད་ག་རང་ད་འདུག་ཤུགས་ཆེ་ཤོས་དེ་རེད། ཨ་ནི་དེ་ནས་མར་ཤུགས་ཆུང་ཆུང་ཆུང་འགྲོ་གི་རེད་པ། བྱས་ཙང་འདི་གཏམ་ངན་པ་འདི་ཐོས་པའི་ཉིན་ནས་སེམས་མ་སྐྱིད་པའི་གི་ནུས་པ་དེ་མུ་མཐུད་ནས་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་བསྡད་ཀྱི་ཡོད་རེད། 那或者是说呢，就是再举一个例子来说，就比如说我们今天早上呢，我们可能去参加考试，然后今天早上呢，一起来呢，然后就听到说，哦，我去考试呢，然后落榜，考试不及格这样。然后一听到自己考试不及格这个消息的时候呢，那今天呢，即使父母亲呢带我们去吃好吃的东西也好，或者说我们出去逛街也好，或出去看电影也好呢，就是你做任何事情呢，考试不及格这件事就会一直卡在你身上。你做什么事情，你内心就会觉得很不安，就会觉得不舒服，就是总觉得没有办法这么的舒服的去做任何一件事情。那第一天的时候这是最严重，那当然是随着日子越过越久，当然这种感觉会越来越小。 བྱས་ཙང་དེ་འདྲ་ཡིན་དུས། དེ་དུས་ཞོགས་ཀས་གཏམ་གོ་བ་དང་གནས་ཚུལ་སྡུག་ཅག་དེ་གོ་བའི་གནས་སྐབས་སུ་གོ་མ་ཐག་པ་དེ་ཡིན་འགྲོ། སེམས་དེ་མ་སྐྱིད་པ་ཡིན་ཆོག་གི་རེད། ག་རེ་ཟེར་ཁོ་གོ་མ་ཐག་པ་རེད། འོ་ན་ཉིན་གུང་ས་ཞོགས་ཀས་ནས་གོ་བ་རེད། ཉིན་གུང་ག་རེ་བྱས་ནས་ཁོ་མ་སྐྱིད་པ་ཆགས་པ་རེད། ད་དུང་ཁོ་ཁ་ལག་མ་ཟ་ཡ་དང་ཨ་ནི་གཉིད་མ་ཁུག་པ་ག་རེ་བྱས་ནས་མ་ཆགས་པ་རེད། ཁོ་དགོང་དག་ཡ་ག་རེ་བྱས་ནས་ཆགས་པ་རེད། གནས་ཚུལ་ས་ཞོགས་ཀས་ནས་གོ་བ་རེད་བ། 所以无论说像是我们听到任何不好的这个消息，那当听到这个消息的时候呢，就是我们听的当下一定会不舒服的嘛，这是一定会的。但是为什么说我们早上听到这个消息之后呢，那你到中午的时候，你还要吃不好，你还要睡不好，那乃至于说到晚上的时候呢，你也会吃不好，你也会睡不好，为什么呢？ དེ་ག་རེ་ཐུག་ཡོད་ཟེར་ན། ཞོགས་ཀས་ཀྱི་སེམས་མ་སྐྱིད་པ་དེ་གིས་རྩིས་ཟིན་པ་ཟེར་ཡ་དེ་རེད། སེམས་མ་སྐྱིད་པ་ཡིད་མ་བདེ་བ་དེ་གིས་རྩིས་ཟིན་ནས། ཨ་ནི་དེ་གི་ནུས་པ་དེ་གིས་ཨ་ནི་ཉིན་གཅིག་དེ་མ་སྐྱིད་པ་ཆགས་ཡ་དེ་འདུག་ཆགས་དེ་ཡོད་རེད། ད་དཔེ་དེ་རེད། རྩིས་ཟིན་ཟེར་ཡ་དེ། 所以为什么是早上听到这不好的消息，但是我们到了中午跟晚上呢，内心同样会不舒服呢？那举这个例子来说，就是说，因为我们早上听到这个不好的这个消息之后呢，因为一早心就不安，然后因为心不安的这个摄持之力呢，所以我们无论是到了中午或是晚上呢，我们都会感到不舒服。所以这边仁波切是在用譬喻呢解释到说什么叫做摄持之力这样。 བྱས་ཙང་དེ་དཔེ་ཡག་ཤོས་རེད། དེ་ང་ཚོ་མངོན་སུམ་གྱིས་ར་འཕྲོད་དགོས་རེད། བྱས་ཙང་ང་ཚོ་འདི་ངས་ཀྱི་དཔེ་ཡག་ཤོས་དེ་མཐོང་གི་ཡོད་རེད། དེ་འདྲའི་གི་ནུས་པ་དེ་འདྲའི་ཅིག་བྱེད་ཀྱི་ཡོད་ན། རེད་བ། དེ་འདྲའི་ཅིག་གི་རྩིས་ཟིན་ཡག་གི་ནུས་པ་འདི་གི་རྐྱེན་པས་ཀྱི་དེ་འདྲའི་ཅིག་ཆགས་ཀྱི་ཡོད་ན། ད་བཟང་ཕྱོགས་ནས་བློ་ཡག་ག་ཅིག་ལ་ཞོགས་ཀས་ལ་ཡ་བྱང་ཆུབ་སེམས་འདྲ་བོ་ཅིག་བསམ་བློ་བཏང་བྱས་སྐྱབས་འགྲོ་སེམས་བསྐྱེད་ཅིག་བསྒོམས་པ་ཡིན་ན། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་འདི་གི་ནུས་པ་འདི་གི་རྩིས་ཀྱི་རྐྱེན་རྩིས་ཟིན་པ་འདི་གི་ནུས་པ་འདི་གི་རྩིས་ཟིན་པའི་རྐྱེན་གྱིས་ཉིན་གཅིག་ལ་ཡ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་ཁོའི་ནུས་པ་འདི་གི་ཁ་གཏད་བཅག་ཐུབ་ཀྱི་རེད། 所以这里所讲的呢，就是以譬喻来说，就是当我们早上呢听到不好的这个消息、不好的新闻的时候呢，我们心会不安。那有这个心不安的这个摄持之力呢，会使我们一整天，无论说你做任何开心的事呢，你心呢还是会感到不安。那这个呢，是我们最能够体会、我们最有感的一个例子。所以反面来说是这个样子，所以我们把它倒过来呢，从良善的这一面来看的话呢，那也是一样，就是当我们一早呢去思维菩提心也好，或者说我们一早呢就思维皈依发心，那透由这个思维皈依发心的摄持之力呢，它能够让我们在遇到任何痛苦的时候呢，我们都可以把这个不舒服，就是痛苦的这件事情呢，透由皈依发心的摄持之力呢，把它给遮止掉。 ང་རང་ཚོའི་སེམས་ནང་ལོགས་ལ་ཡ་ང་རང་ཚོ་ལ་ན་ཚ་ནད་སྡུག་ཅག་ཅིག་ན་ནས་སེམས་མ་སྐྱིད་པ་ཞིག་ཡོང་གི་རེད་བ། ད་ང་མགྱོགས་པོ་འགྲོ་ས་རེད། ང་ག་རེ་བྱེད་ས་རེད། གཅིག་བྱེད་ས་རེད། གཉིས་བྱེད་ས་རེད་ཟེར་ལུང་པ་གང་རྣམ་རྟོག་སྐྱེ་ཡ་ཅིག་ཡོང་གི་རེད་བ། དེ་གི་ནང་སེམས་མ་བདེ་བ་ཡོང་གི་རེད་དེ། ཡིན་ན་ཡང་དེའི་རྣམ་རྟོག་མ་སྐྱེ་བ་དེ་རྣམ་རྟོག་ནི་མ་སོང་ན་སྐྱེ་ཡ་དེ་ང་ཚོ་དེ་འདྲ་པོ་རེད་འདུག་བ། ང་ཚོ་དཔེར་ན། ང་ཚོའི་སེམས་ནང་ལོགས་ལ་ཡ་དཔེར་ན་ག་རེ་ཟེར་དགོས་རེད། དེ་འདི་གཅིག་པ་རེད། ང་ཚོ་ད་སེམས་དང་འདི་དང་གཅིག་པ་རེད། ཤོག་གུ་དཀར་པོ་ཅིག་ལ་སྣུམ་བླུགས་པ་དང་གཅིག་པ་རེད། ཤོག་གུ་དཀར་པོའི་སྒང་ལ་སྣུམ་བླུགས་པ་ཡིན་ན་སྣུམ་འདི་གི་ས་ཆ་དེ་རྦད་དེ་ཤོག་གུ་དཀར་པོ་དེ་རྦད་ཟད་འགྲོ་གི་འདུག་བ། ཕར་ཆ་ཚང་ག་ལེ་ག་ལེ་ཕར་ཐིམ་ནས་རྦད་དེ་ཤོག་གུ་རྦད་དེ་ཐིམ་འགྲོ་གི་འདུག་བ། དེ་ནང་བཞིན་ཤོག་གུ་དཀར་པོ་དེ་ལ་ནང་བཞིན་ཞོགས་ཀས་ཡར་ལངས་དུས་ནས་སེམས་མ་སྐྱིད་པ་ཅིག་བྱས་པ་ཡིན་ན། མ་སྐྱིད་པ་ཅིག་བྱས་པ་ཡིན་ན། མ་སྐྱིད་པ་ཅིག་སེམས་ཡིད་དུ་མ་འོང་བ། ཉོན་མོངས་པའི་སེམས་ཁོང་ཁྲོ་འདྲ་བོ་ཅིག་གིས་སྐྱེས་པ་ཡིན་ན། དེའི་གི་རྦད་དེ་ཉི་མ་གཅིག་གི་སེམས་འདྲ་བོ་དེ་ས་ཆ་འདྲ་བོ་དེ་ཁོ་གི་ཏག་ཏག་ཁོ་གི་རྦད་དེ་ཟིན་ནས་ས་ཆ་སེམས་བཟང་པོ་སྐྱེ་ཡ་དང་སེམས་གཞན་ཡིད་དུ་འོང་བ་ཅིག་སྐྱེ་ས་གི་ས་ཆ་ཞེ་དྲག་ལྷག་མེད་པ་བཟོ་འདྲ་འདྲ་བོ་ཅིག་བཟོས་བཞག་དགོས་པ་རེད། ད་དེ་ནང་བཞིན་ཞོགས་ཀས་ཀྱི་སྐྱབས་འགྲོ་སེམས་བསྐྱེད་དེ་བསྒོམས་པ་ཡིན་ན་ཉིན་གཅིག་གི་སོ་སོ་གི་སེམས་འདྲ་བོ་གི་ས་ཆ་དེ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཀྱི་དགེ་བའི་སེམས་ཀྱི་ས་ཆ་དེ་གི་འདུག་སེ་སྣུམ་བཤོས་པ་ནང་བཞིན་འདུག་སེ་བཤོས་བཞག་དུས་རང་བཞིན་མེད་པ་དེ་ལ་ཡ་སེམས་གཞན་ཡིད་དུ་མི་འོང་བ་ཅིག་སྐྱེས་པ་ཡིན་ན་ཡང་ཁོ་ཞེ་དྲག་སྐྱེ་མ་བཅུག་པ་འོ་ད་བཟོས་ཤིང་སྐྱེས་པ་ཡིན་ན་ཡང་ནུས་པ་ཤུགས་ཆེན་པོ་མེད་པ་བཟོས་བཞག་གི་ཡོད་རེད། 就像是呢，就是我们只要是身体有病痛的时候呢，我们常会升起各式各样的这种非理作意嘛，就是说，哦，我好像快死了，我活不了多久，内心会有各式各样的这种非理作意。那其实这一种就是非理作意呢，就是我们早上只要一起来呢，升起这种烦恼心的时候呢，那我们举一个譬喻来说，就像白纸上呢滴到油的时候，你油一滴到白纸之上呢，它这个油呢，它就会慢慢的融到这个纸里面，然后慢慢的这个扩散。所以烦恼之心呢，它会让我们的这种善心呢，好像没有办法升起来，或者说，因为它一早呢就把这个白纸呢上面的这个范围呢，它就已经占下来了，大部分它就已经占下来，所以我们的善心呢就不容易升起。所以同样的呢，如果我们一早起来呢，能够去思维皈依发心的时候呢，那自然而然就像这在紙上面呢，我們已經先把這個善的這個油呢已經滴上去之後，那因為善心的力量已經大部分佔據在這張白紙之上的時候呢，我們其他的這種不悅意的煩惱事情呢，它自然而然就不容易生起。 དེ་འདྲ་ཡིན་དུས་ང་རང་ཚོ་སེམས་བསྐྱེད་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ནུས་པ་དེ་སྔོན་ལ་ཡང་སེམས་བསྐྱེད་ཅིག་གསལ་བཏབ་པ་ཡིན་ན། ཉིན་དེ་ལ་ཡང་ས་ཆ་མ་བཟོ་ན་ཁོས་ཀྱི་ས་ཆ་གི་ཉོན་མོངས་སྐྱེ་ས་ཀྱི་ས་ཆ་གང་ག་ཁོས་ཟིན་ཚར་རེད། ཉོན་མོངས་སྐྱེ་ས་ཀྱི་ས་ཆ་དེ་ཁོས་ཀྱི་ཉོན་མོངས་ཤུགས་ཆེན་པོ་དང་མ་སྐྱིད་པ་ཉོན་མོངས་ཤུགས་ཆེན་པོ་སྐྱེ་ས་ཀྱི་ས་ཆ་དེ་གང་ག་ཁོས་ཟིན་ཚར་དུས། ཨ་ནི་ཉོན་མོངས་གཞན་སྐྱེ་བའི་དབང་དུ་བཏང་པ་ཡིན་ནའི་སྐྱེ་གི་རེད་དེ། ཡིན་ན་ཡང་ཁོ་ཞོགས་ཀས་དེ་གི་ཨ་ནི་སེམས་དགེ་བའི་གི་སེམས་དེ་གི་སེམས་བསྐྱེད་ཀྱི་ནུས་པ་དེ་གི་ཨ་ནི་ཁོ་ཞེ་དྲག་བེད་སྤྱོད་མེད་མཁན་ནུས་པ་བེད་སྤྱོད་མེད་མཁན་འདྲ་བོ་ཆགས་ཚར་རེད། ད་གལ་སྲིད་སྐྱབས་འགྲོའི་སེམས་བསྐྱེད་འདྲ་བོ་ཅིག་གི་སེམས་བསྐྱེད་ཅིག་སྔོན་ལ་ཡང་སྒོམ་མེད་པ་བྱས་མེད་པ་ཡིན་ན་ས་ཆ་དེ་སྟོང་པ་སྟོང་རྐྱང་ལྷག་བསྡད་པ་འདྲ་བོ་ཅིག་ཡོད། ས་ཆ་དེ་སྟོང་པ་སྟོང་རྐྱང་ལྷག་བསྡད་ཡོད་ན་ས་ཆ་སྟོང་པ་འདི་གི་ནང་ལ་དང་པོ་སུས་ཀྱི་ད་དཔེར་ན་མ་བཟོ་ན་ཉོན་མོངས་པའི་གི་སེམས་ཁོང་ཁྲོ་འདྲ་བོ་ཅིག་དང་འདོད་ཆགས་འདྲ་བོ་ཅིག་གི་ཤུགས་གཅིག་ཅིག་ཡོང་བྱས་དེ་སྒང་ལ་ཡང་ཐོག་མ་སྐྱེ་བ་ཡིན་ན་ད་ག་རང་གི་ས་ཆ་དེ་གང་ག་ཁོས་ཀྱི་ཟིན་བྱས་ཨ་ནི་མ་སྐྱིད་པ་ཡོང་ན་མ་སྐྱིད་པ་ཡོང་ཅིག་མ་ཉི་མ་གཅིག་གི་ས་ཆ་དེ་ཁོས་ཟིན་འགྲོ་གི་ཡོད་རེད་པས། དེ་འདྲ་བོ་ཅིག་ཆགས་ཀྱི་འདུག་ལགས་སོ། 所以呢，如果我們一早呢就能夠觀想皈依發心的時候呢，就如同在我們心裡面的這個領域裡面呢，我已經先把皈依發心呢，就是佔領了我心上面這些土地。那當一天裡面，我當然有可能會生起其他的這個煩惱的事，就是也有可能呢會生起這些煩惱。但是呢，因為一早我就已經用皈依發心呢，把這些領地呢全部都佔領之後，即使生起這種煩惱呢，那煩惱它的力量呢就變得很微弱，它沒有辦法侵入到這個領地裡面。但是如果說一早起來呢，我並沒有去思維任何的皈依發心，那這時候我心裡面的這一塊地呢，它就是空空的。那當你心是空空的時候呢，你只要遇到任何的緣生起煩惱的時候呢，它煩惱自然而然就會佔據了我們的心裡面的這一塊地。 ཨོ་དེ་འདྲ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་བསམ་བློ་བཏང་ཡོང་དུས། བྱས་ཙང་དཔེར་ན་ཐོག་མར་གྱི་དགེ་བའི་གི་སེམས་དེ། དགེ་བའི་གི་ཐོག་མར་གྱི་དགེ་སེམས་དེ་མངོན་དུ་སྐྱེ་ཐུབ་པ་ཡིན་ན། དེའི་གི་སྐྱབས་འགྲོ་སེམས་བསྐྱེད་དེ་གི་ནུས་པ་དེ་གི་ག་རེ་ཡོང་གི་རེད་ཟེར་ན། དཔེར་ན་སོ་སོ་དང་བསམ་ཚུལ་མ་མཐུན་པ། སོ་སོ་ལ་ཁོང་ཁྲོ་དང་ཀླན་ཀ་དང་དེ་འདྲའི་ཉིན་གཅིག་ལ་དཀའ་ངལ་དེ་འཕྲད་པའི་གནས་སྐབས་སུ། ལམ་སང་སོ་སོ་ཨ་ཙི་ཁག་ཡོད་མ་རེད་བ། སྙིང་རྗེ་ཁག་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ལམ་སང་ཁོ་ལ་བཟོད་པ་སྒོམ་པའི་གི་ནུས་པ་དང་པོ་དེ་ཁོ་ལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཨོ་ཁག་ཡོད་མ་རེད། སྙིང་རྗེ། ཁོ་དེ་འདྲས་བྱས་དུས་ཨ་ཙི་སྙིང་རྗེ་ཁག་ཡོད་མ་རེད། དེ་ད་གལ་ཆེན་པོ་མ་རེད་བ། དེ་འདྲ་གལ་ཆེན་པོ་མ་རེད། དེ་ད་ཆེན་པོ་གལ་མ་རེད་ཟེར་ལ་ལམ་སང་དེ་ག་རང་གི་ཁོ་པ་རྙོག་དྲ་དེ་མ་བཟོས་ན་རྙོག་དྲ་དེ་ཆུང་ཆུང་བཟོས་བཞག་དགོས་རེད། 所以呢，就想說，如果我們一開始一天的早上呢，要是能夠去思維這個皈依和發心，內心最初一早呢就生起善心的時候呢，那我們今天即使遇到了就是和我意見不合的人，或是會讓我生起嗔心的這個對象的時候呢，我可能一見到他的時候呢，我內心就覺得說啊，其實遇到這個也是難免，沒什麼關係的時候，當你內心一生起這樣的時候呢，自然而然你之後要生起的這個煩惱，它力量就已經變小了嘛。因為你一開始就已經有一個，有一點就像在修忍辱一樣，所以覺得說啊，這個本來就沒什麼大不了的事情。你生起這樣的心的時候呢，他再去對你的時候，自然而然你這個煩惱呢，它就不會變得太大。 འདི་ག་རེ་བྱས་ནས་རེད་ཟེར་ན། གང་ལ་སོ་སོ་གི་གནོད་པ་སྐྱེལ་ཡ་གི་གང་ལ་བསམ་ཚུལ་མ་མཐུན་པའི་བཤད་མཁན་གྱི་མི་དེ་སོ་སོ་གི་ཞོགས་ཀས་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་ཡིན་ཙང་སེམས་བསྐྱེད་སྒོམ་པའི་གི་སེམས་ཅན་གྱི་གང་ལ་སེམས་ཅན་ཐམས་ཅད་ཞེས་པའི་སེམས་ཅན་དེ་གི་དམིགས་ཡུལ་དམིགས་པའི་འོག་ལ་འདུས་ཚར་རེད་བ། གང་ལ་སེམས་ཅན་ཐམས་ཅད་སྙིང་རྗེ་བདེ་བ་དང་ལྡན་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན། སེམས་ཅན་ཐམས་ཅད་ང་ལ་བཀའ་དྲིན་ཆེན་པོ་རེད། སེམས་ཅན་ཐམས་ཅད་ངའི་དངོས་གནས་དེ་ཡིན་ཟེར་ལབ་དུས་གང་ལ་གནོད་པ་སྐྱེལ་ཡུལ་གྱི་སེམས་ཅན་དེ་ཡང་ཁོ་གི་དམིགས་འོག་ཏུ་ནང་ལ་དམིགས་འོག་ནང་ལ་ཡང་འདུས་ཚར་བ་ཡིན་ཙང་དེའི་གི་རྐྱེན་གྱིས་ཨ་ནི་ཁོ་ཁག་ཡོད་མ་རེད། ཁོ་སྙིང་རྗེ་ཁག་ཡོད་མ་རེད། དེ་ད་ཁོ་གལ་ཆེན་པོ་མ་རེད། ངས་ག་ལེ་ག་ལེ་ལབ་ཆོག་གི་རེད། དེ་ད་སྙིང་རྗེ་གལ་མི་འདུག་བ། ད་ལྟ་ཁོ་ལ་གསལ་བཤད་བྱེད་ཡ་མེད་ན་ངས་རྗེས་མ་ལྷོད་ལྷོད་བྱས་ནས་གསལ་བཤད་བྱེད་དགོས་ཟེར་ཡ་ཅིག་དེ་ག་རང་གི་བསམ་བློ་གི་བང་རིམ་འདྲ་བོ་ཅིག་བསམ་བློ་བཟང་པོའི་གི་ཕྱོགས་ཀྱི་བང་རིམ་འདྲ་བོ་དེ་སླེབས་ཡོང་དགོས། 那為什麼會有這個作用呢？因為我們在一早呢觀修皈依發心的時候呢，我內心裡面呢，就是即使我現在遇到這個會傷害我的有情也好，或者說呢和我意見不合的有情的時候也好，因為我一早呢就已經思維到哦，我要去利益一切的有情，或是我一早能够观修发心的时候呢，我已经思维到说一切有情呢对我都是有极大的恩德，所以自然而然，现在在我也有眼前的这个会伤害我的这个有情呢，它也是在这个一切有情的下面嘛，它也同样呢对我是有极大的恩德。因为一早就有这样子的思维的时候呢，所以当遇到一些可能引发一些冲突的时候呢，我内心会想说啊，这个也是难免的，其实这个也没什么大不了的。那可能我们之前没有好好沟通清楚，那虽然说之前没有好好沟通清楚，但是呢，之后呢，我也可以慢慢的跟他解释。你内心里面自然就把这个该如何和他相处的这个方式呢，你内心就自然建立出一个就是如何和他相处的这个次第，那你自然就不会在遇到事情的当下呢，就立刻和他吵起来。 འོ་དེ་རེད། ད་ཞོགས་ཀས་སེམས་བསྐྱེད་འདྲ་པོ་ཅིག་གས་གོ་མེད་ན་ད་ཁོ་ལ་མི་གཅིག་གིས་ཚུར་གནོད་པ་སྐྱེལ་བ་དང་དེ་འདྲ་ཅིག་བྱུང་བ་ཡིན་ན་ད་ཁོ་རང་རང་དཔེ་གཙང་མ་བཟོ་ཡ་ད་ཁོ་རང་རང་ཨ་ནི་དཔེ་དེ་བདེན་པ་མ་ཡིན་པ་ར་སྤྲོད་ཡ་ཁོ་རང་གཅིག་པོ་ལ་དཔེ་དམིགས་ཕུག་ནས་ཨ་ནི་ག་རེ་བྱས་ན་དགའ་གི་འདུག་བས། ཨ་ནི་སྐད་ཆ་བཤད་ན་དགའ་གི་འདུག་བས། རྣམ་འགྱུར་བསྟན་ན་དགའ་གི་འདུག་བས། ཨ་ནི་ག་རེ་དགའ་གི་འདུག་བས་ཟེར་ན་ཨ་ནི་བསམ་བློ་དྲུག་གསུམ་18་ད་དཔེ་དེ་སེམས་མི་གཙང་བའི་གི་བསམ་བློ་ངན་པའི་གི་ཕྱོགས་དཔེ་བང་རིམ་གཅིག་གིས་གཅིག་སྒང་ལ་གཅིག་གཅིག་བཙལ་ནས་ཨ་ནི་སྐྱེ་ཡོང་གི་ཡོད་རེད། དེ་གི་ད་མཐར་ཐུག་དེ་རྙོག་དྲ་མ་ཞིག་ཐོན་ཡ་ཡོད་མ་ཨ་ནི་རྙོག་དྲ་ཡོང་གི་ཡོད་རེད། 那如果说一早呢，我们没有思维皈依发心的时候呢，所以当我们遇到这个不悦意境的时候呢，然后我们内心自然而然就会心里说，你看这个人就是这个样子，这个人呢，他就是怎样怎样怎样。我们内心的这种不悦意的这种情绪呢，立刻就会现起来。然后现起来之后呢，我们就想说，那我该怎么对付这个人？我到底是该臭骂他一顿呢，还是我该摆脸色给他看？或者说呢，我该用什么方法来修理他？我们内心各种非理作意呢，立刻就升起来了。那这种非理作意升起来之后呢，那最后的结果就是只会和这个人产生冲突嘛。 འོ་དེ་རེད། དེ་ཡིན་དུས་ཁྱེད་རང་ཚོ་ང་ཚོ་ཚང་མ་ལ་ཉི་མ་རེ་རེ་ལ་དཀའ་ངལ་སྣ་ཚོགས་འཕྲད་བསྡད་མཁན་རྐྱང་རྐྱང་རེད། དེ་ཡིན་དུས་དཀའ་ངལ་ལ་འཕྲད་པའི་གི་གདོང་ལེན་གྱི་ནུས་པ་ཡག་ཤོས་དེ་ཞོགས་ཀས་ཁྱེད་རང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་སྐྱོར་སྒོམ་དང་། དེ་ག་རང་གི་ཉི་མ་གཅིག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ན་ཡང་དཀའ་ངལ་དེ་ལ་གདོང་ལེན་བྱེད་ཡས་ཀྱི་ནུས་པ་དེ་དེ་གི་ཁ་གཏད་བཅག་ཐུབ་ཀྱི་རེད། དཀའ་ངལ་དེ་ཆེན་པོ་དེ་མ་བཟོ་བ་ཆེན་པོ་དེ་ཆུང་ཆུང་བཟོས་ཆུང་ཆུང་དེ་མེད་པ་བཟོ་ཡག་གི་ཐབས་ལམ་ཡག་ཤོས་དེ་དེ་རེད། ད་ང་ཚོ་གི་གཟུངས་སྔགས་བགྲང་དེ་འདྲས་བྱས་པ་དེ་གི་ང་ཚོ་གི་བསོད་ནམས་ཀྱི་སྟོབས་ཀྱིས་རེད་དེ་མངོན་སུམ་ལ་ང་ཚོ་ཁ་ཡོད་ལག་ཡོད་དེ་དེ་གི་ཕན་ཐོགས་ཀྱི་རེད། 所以呢，就是希望大家呢，就是每天呢都能够花一些时间呢来思维这个皈依和发心，因为我们每一个人呢，在每天呢都会遇到各式各样的这个困难。那当我们遇到困难的时候呢，能够去除这些困难，或者说能够让我们内心不这么痛苦，最好的方法呢，就是思维皈依和发心。思维皈依发心呢，它能够帮助了我们呢，遇到这种大的困难的时候呢，能够把大呢化小，然后呢小化成无这样。虽然说持咒呢，对我们来说就是也有帮助，就是持咒呢，它可以帮助我们累积资粮。但是以现在以我们的这个当下的这个下手处呢，就是去思维皈依发心呢，对我们的利益呢才是最大的。 ཞོགས་ཀས་སྐྱབས་འགྲོ་སེམས་བསྐྱེད་ཅིག་སྒོམ་དང་ཉི་མ་གཅིག་དེ་ལྷོད་ཤིག་ཤིག་འདྲ་ཅིག་བཟོ་གི་རེད། ཡིན་ནའི་སེམས་བསྐྱེད་དངོས་གནས་དེ་སྐྱེ་ཡོད་རེད་པས་ཟེར་ན་སྐྱེ་ཡོད་མ་རེད། མི་སྐྱེ་བ་ཡིན་ནའི་སེམས་བསྐྱེད་དངོས་གནས་དེ་སྐྱེ་མེད་ན་ཡང་སེམས་བསྐྱེད་དེ་གི་རྩིས་ཟིན་པ་དེ་གི་རྐྱེན་པས་རྩིས་ཟིན་ཟེར་ན་ཧ་གོ་སོང་། ཁོང་ཁྲོ་གི་རྩིས་ཟིན་སྟངས་དེ་ཤེས་སོང་བ། དཔེ་ཁོང་ཁྲོ་གི་རྩིས་ཟིན་སྟངས་ལ་བརྟེན་ནས་སེམས་བསྐྱེད་ཀྱི་རྩིས་ཟིན་སྟངས་དེ་དེ་ལ་བརྟེན་ནས་ཧ་གོ་གི་རེད། བྱས་ཙང་སེམས་བསྐྱེད་ཀྱི་རྩིས་ཟིན་པ་དེ་གི་སེམས་བསྐྱེད་དངོས་གནས་སྐྱེ་མེད་ན་ཡང་སེམས་བསྐྱེད་ཀྱི་རྩིས་ཟིན་པའི་གི་ནུས་པ་དེ་རྩིས་ཟིན་པ་དེ་གི་རྐྱེན་གྱིས་ཉིན་ཞིག་ལ་ཡ་ཏོག་ཙམ་ལྷོད་ལྷོད་ཤིག་ཤིག་བསྡད་ཐུབ་ཡ་དེ་སེམས་བསྐྱེད་དེ་གི་རྩིས་ཟིན་པའི་རྐྱེན་རེད། 所以，如果我们能够如实的呢，在每天早上去思维这个皈依发心的时候呢，那我们一整天呢，内心其实都能够感到非常的安稳。那为什么内心会感到安稳呢？就是因为呢，我们有透由这个发心的摄持之力。那虽然说透由发心的摄持之力可以让我们的心感到安稳，但是并不是说我们发起了真实的这个发心。那虽然说没有生起真实的这个发心，但是因为有了这个发心的摄持之力呢，它还是可以让我们感到安稳。就如同刚所讲到的例子，就是虽然呢这个烦恼的，只要一早呢有这个烦恼摄持之力的时候呢，都会让我们的心感到不安。同样的呢，如果我们透由观修皈依和发心的时候呢，透由这个观修皈依发心的摄持之力呢，它就能够让我们的一天的内心呢都保持安稳。 ད་ཁོང་ཁྲོ་འདྲ་བོ་ཅིག་ཞོགས་ཀས་སེམས་མ་སྐྱིད་པ་ཆགས་ཚར་སོང་ན། ཨ་ནི་ཡང་བསྐྱར་སེམས་བསྐྱེད་ལམ་སང་ཅིག་སྒོམ་དགོས་བྱུང་ན་ཨ་ནི་དེ་གི་ནུས་པ་ཐོན་ཡ་དེ་དཀའ་ལས་ཁག་པོ་ཡོད་རེད། 那如果说是我们早上一早起来呢，就已经发了一顿脾气，就已经先生起了嗔心。那生起嗔心之后呢，再来观修这个皈依发心的话呢，那皈依发心这个力量呢，就很难发出来。 ཨ་ནི་ཤུག་དཀར་པོ་ལ་སྣུམ་བཤོས་པ་དང་གཅིག་པ་རེད། སྣུམ་ནག་པོ་བཤོས་ཡ་ཡིན་ན་སྣུམ་དཀར་པོ་བཤོས་ཡ་ཡིན་ན་འདྲ། སྣུམ་ནག་པོ་དེ་བཤོས་ཚར་སོང་ན་དེ་ནས་ཁོ་ཤོག་གུ་ཁོ་རང་ནག་པོ་ཆགས་ཚར་རེད། ཨ་ནི་ཡང་བསྐྱར་བཟོ་ཐུབ་ཡ་ཁག་པོ་ཡོད་རེད། 就如同说，当我们纸上的 སྣག་ཚ་བཤོས་པ་དེ་གཅིག་པ་རེད། སྣག་ཚ་བཤོས་པ་དེ་གཅིག་པ་རེད། 就如同白纸上面呢沾到油，或者说沾到墨汁呢，它道理是一样。你只要沾到墨汁之后呢，那你要再把这张纸弄白呢，就很困难了。 འོ་དེ་རེད། འོ་དེ་རེད། བྱས་ཙང་ད་དེ་འདྲ་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་རྒྱུད་ལ་ཨ་ནི་ཁོང་ཁྲོ་དང་མ་སྐྱིད་པ་ཡོང་ཡག་གི་རྩ་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཕུང་པོ་ལ་ལྟོས་མེད་ཀྱི་ང་ཟེར་ཡ་དེ་ཤུགས་ཆེན་པོ་ཅིག་ཡོད་པ་ད་དེ་རེད། དེ་རེད། དེ་ཡིན་དུས་བྱང་ཆུབ་སེམས་འདི་བསྒོམ་པ་ལ་བརྟེན་ནས་ག་རེ་གནོད་འགྲོ་གི་རེད་ཟེར་ན། ང་དེ་རྩ་ཆེན་པོ་མ་ཡིན་པ། ང་དེ་སོ་སོ་རང་རང་གཅེས་འཛིན་འདི་ཕར་བཞག་ནས་གཞན་གཅེས་འཛིན་འདི་གཙོ་བོ་བརྩི་གི་ཡོད་ཙང་། ཨ་ནི་སོ་སོ་ལ་གནོད་པ་གཞན་གྱི་དོན་དུ་སོ་སོ་ལ་གནོད་པ་ག་རེ་བྱུང་ན་བྱུང་ཁྱད་པར་གང་ཡང་མི་འདུག་ཟེར་ཡ་གི་བསམ་བློ་དེ་སླེབས་ཡོང་གི་ཡོད་རེད་བ། དེ་སླེབས་ཡོང་དུས་ང་ཟེར་ཡ་དེ་ཕུང་པོ་ལ་ལྟོས་མེད་ཀྱི་ང་སུ་གང་ལ་ལྟོས་མེད་ཀྱི་ང་ཟེར་ཡ་དེ་རང་བཞིན་མེད་པ་ཤུགས་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་བསྒོམ་པ་འདི་གིས་རང་གཅེས་འཛིན་འདི་ཤུགས་ཆུང་རུ་འགྲོ་ཡ་དང་བདག་འཛིན་ཤུགས་ཆུང་རུ་འགྲོ་ཡ་དེ་ནུས་པ་དེ་འདི་གིས་བྱེད་ཀྱི་ཡོད་རེད། 所以我们就讲到说呢，所谓的这个我执呢，它就是生起一个就是不观待蕴体的这个我。但是呢，透由观修菩提心呢，如何做对治呢？因为呢，我们就是因为内心有强烈的这个，就是有一个不观待蕴体的这个我之后呢，我会认为我自己非常的珍贵。那这个时候呢，我的我爱执呢就会不断的增长。但是呢，当我们生起菩提心的时候呢，菩提心它最主要对治的就是我爱执嘛，就是对治我爱执而生起这个爱他心。那当我们生起爱他心的时候呢，去执持这个不观待蕴体的我的这个能力，它自然而然就会消解。 འོ་དེ་རེད། ད་ང་ཚོ་དཔེ་ཆ་ལྟ་གི་ཡོད་རེད། དཔེ་ཆ་ལྟ་བའི་སྐབས་སུ་ང་ཚོ་དཔེ་ཆ་ལྟ་བ་དང་མཉམ་དུ་བདག་མེད་འགྲེལ་བཤད་བརྒྱབ་པ་དང་མཉམ་དུ་བདག་མེད་དང་མི་རྟག་པ་དང་དེ་ཚོ་འགྲེལ་བཤད་བརྒྱབ་པའི་གནས་སྐབས་སུ་བདག་མེད་ཀྱི་དོན་འདི་རེད་ཟེར། དཔེར་ན་གང་ཟག་གི་བདག་མེད་པའི་དོན་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་གྱི་རེད། བདག་མེད་རྟོགས་མ་རྟོགས་དེ་འདི་ཟེར་གྱི་རེད་ཟེར་ལབ་པ་ཙམ་མ་ཡིན་པ། ང་རང་ཚོ་གི་འདི་ཡིན་པ་ཡིན་ན། ང་རང་ཚོ་གི་བདག་མེད་རྟོགས་པའི་བློ་དེ་གིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་བློ་དེ་གིས་བདག་འཛིན་ལ་ག་འདྲས་སེ་གནོད་ཀྱི་འདུག་གས། བདག་འཛིན་དང་ཁོ་གཉིས་ཏག་ཏག་ཁ་གཏད། མི་མཐུན་ཕྱོགས་ག་འདྲས་སེ། བདག་འཛིན་དེ་ཁོ་ཡི་མི་མཐུན་ཕྱོགས་ག་འདྲས་རེད་ཀྱི་འདུག་གས། བདག་འཛིན་གྱི་མི་མཐུན་ཕྱོགས་དེ་བདག་མེད་རྟོགས་པའི་བློ་དེ་གིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གི་བདག་མེད་སྟོང་པ་རྟོགས་པའི་གི་བློ་དེ་ཁོ་གི་བློ་དེ་གི་མི་མཐུན་ཕྱོགས་ག་འདྲས་སེ་རེད་ཀྱི་འདུག་གས། ཁོ་གཉིས་ཏག་ཏག་འཛིན་སྟངས་ཕྱིན་ཅི་ལོག་ག་འདྲས་རེད་འགྲོ་གི་འདུག་གས། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བདག་མེད་པ་རེད་ཟེར་དུས་ཁོ་ཅ་ལག་ལ་འགྲེལ་བཤད་བརྒྱབ་པ་ཅིག་མ་གཏོགས། ང་རང་ཚོ་ཨ་མ་ཏི་ཏི་གི་བདག་མེད་རྟོགས་པའི་བློ་དང་དེ་ཚོ་བཤད་ཡ་འགྲེལ་བཤད་བརྒྱབ་ཡ་གཙོ་བོ་དེ་ག་རེ་རེད། རང་རྒྱུད་ཀྱི་ཉམས་ལེན་ལ་སྦྱར་ཡ་གི་ཆེད་དུ་རེད། ཉམས་ལེན་ལ་སྦྱར་བ་ལ་ཉམས་ལེན་ལ་སྦྱར་ཤེས་དགོས་རེད། ཉམས་ལེན་ལ་སྦྱར་ཤེས་པ་ལ་བདག་མེད་རྟོགས་པའི་བློ་དེ་གིས་བདག་འཛིན་ལ་གཉེན་པོ་འགྲོ་སྟངས་དང་དངོས་གཉེན་འགྲོ་སྟངས་དང་། བདག་མེད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བསྒོམ་པ་ཡིན་ན། བདག་མེད་བསྒོམ་པ་དེ་གིས་སོ་སོ་རང་རྒྱུད་ཀྱི་བདག་འཛིན་དེ་ཤུགས་ཆུང་རུ་ག་འདྲས་སེ་འགྲོ་གི་འདུག་འོ་ད་དེ་ཤེས་ཆེ། འགྲོ་སྟངས་དེ་བདག་འཛིན་འདི་འགྲོ་སྟངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཞན་ཚིག་འགྲེལ་འདྲ་བོ་ཅིག་གཅིག་པོ་བཤད་པ་ཡིན་ན། ད་ང་ཚོ་འདི་གཙོ་བོ་ང་ཚོ་ཉམས་ལེན་ལ་བསམ་བློ་བཏང་དགོས་རེད། ང་རང་ཚོ་ལ་དཀའ་ངལ་ལ་ཡ་འཕྲད་ཡ་ལ་ཁོས་གི་ག་འདྲས་སེ་གདོང་ལེན་བྱེད་ཐུབ་ཀྱི་འདུག་པས་དེ་ང་ཚོ་གལ་ཆེན་པོ་རེད། 所以我们在阅读经典的时候呢，像解释到这边，就是解释到无我的时候呢，那我们会讲到说，哦，这里指的无我呢，都是指细分的无我，也就是呢，要指的是补特伽罗呢，独立实体空的这个无我。那也讲到说，就是我们在通达无我的时候呢，所通达的这个补特伽罗无我呢，就是通达补特伽罗真实独立实体空。那在了解这些的同时呢，我们要了解到说，那为什么我们要去了解这个无我？因为知道说，哦，了解无我的目的呢，就是因为我唯有通达了无我之后，透由通达无我的这个智慧呢，我才能够去对治我执。那为什么通达无我的智慧，它能够去对治我执呢？因为呢，它所执持的呢，是和我执所执持的呢，是正相违。那了解这两者是正相违之后呢，我就要和我的心续来做结合，这样。因为你要了解到对治法，我们学习经典的目的就是要了解到说，我如何去对治烦恼，我如何呢去對治我的這些心裡面的這些錯誤的這些了知？我該如何的去對治？所以聽到了解釋之後呢，除了了解字義之外呢，我們最主要的呢，就是要結合心續。為什麼要結合心續？因為唯有和我們的心續相結合之後呢，我才能夠真正的了解去除痛苦的方法。所以這個對我們來說呢，才是最重要的。 ང་ཚོ་དཔེ་ཆ་ལྟ་བའི་གནས་སྐབས་འོ་འདི་དང་འདི་开玩笑了。我们学的时候，那个我们ད་དེ་རེད་བ། ང་ཚོ་དཔེ་ཆ་ལྟ་བའི་གནས་སྐབས་སུ་ད་ང་ཚོ་ད་ལྟ་དཔེར་ན་བདག་མེད་དང་མི་རྟག་པ་དང་དེ་ཚོ་སྐད་ཆ་བཤད་ཡོང་དུས། ང་ཚོ་ཚོང་ཁང་ནང་ལ་འགྲོ་བ་ནང་བཞིན་ཅིག་བྱེད་དགོས་ཀྱི་ཡོད་ས་རེད། ཚོང་ཁང་ནང་ལ། ཚོང་ཁང་ནང་ལ་买东西དེ་ཚོང་ཁང་ནང་ལ་འགྲོ་ཡོང་དུས་ཅ་ལག་ཆུ་ཚོད་ཁ་པར་གདན་སྨྱུ་གུ་ཅིག་དེབ་ཡག་པོ་ཡོད་ན། ད་དེ་ང་ཉོ་ཡ་ཐབས་ཤེས་བྱེད་ཀྱི་ཡིན་ད། དེ་ཚོང་ཁང་འདི་ལ་ཅ་ལག་དེ་ཡག་པོ་ཞེ་པོ་ཅིག་འདུག་དེ་ངས་ཚོང་ཁང་འདི་ལ་ཅ་ལག་དེ་ཉོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ད། དེ་ག་འདྲས་སེ་བྱེད་དགོས་ཀྱི་འདུག་ལམ་སང་ཨ་ནི་ཊི་ཝི་ཅིག་ཡིན་ན་ཊི་ཝི་དེ་ངས་ག་འདྲས་སེ་ཉོ་དགོས་ཀྱི་འདུག་བལྟས་ན་འོ་དེ་ཡིན་ན་བལྟས་ན་འོ་དེ་ངས་ག་འདྲས་སེ་ཉོ་དགོས་འདུག་ངས་ཐབས་ཤེས་བྱེད་ཀྱི་རེད་བ། ག་རེ་ཟེར་ན་ཁོ་དེ་ཉོ་ཡ་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་སོ་སོ་ལ་རག་ཡ་ཡོད་པ་དེ་ཧ་གོ་གི་ཡོད་རེད། སོ་སོ་ལ་ཧ་གོ་བའི་སྒོ་ནས་སོ་སོ་གི་ཉོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་ས་རེད། 所以呢，就是我们在学习的时候呢，就有点像是我们去商店买东西一样。当我去商店里面呢，就是看到好的这些东西的时候呢，比如说好的电视，或者说好的电脑的时候呢，我升起一个想买的心的时候呢，我自然而然就会去想说，哦，我知道这个东西是可以买的，那我该怎么去购买，或是我该怎么样可以买到这个东西的时候呢，我自然而然呢就会去找寻方法。 ད་ང་ཚོ་འདི་ནང་བཞིན་བྱེད་ཀྱི་ཡོད་མ་རེད། 博物馆ནང་ལ་འགྲེམས་སྟོན་ཁང་ནང་ལ་འགྲོ་བ་ནང་བཞིན་བྱེད་ཀྱི་ཡོད་མ་རེད། འགྲེམས་སྟོན་ཁང་ལ་འགྲོ་དུས་ག་རེ་རེད་ཟེར་ན་ཅ་ལག་རྫིག་པོ་ག་འདྲ་ཅིག་ཡོད་ན་ཁོ་ང་ཚོ་གི་བསམ་བློ་ཁོ་རང་ནང་འདི་ང་ཚོ་ལ་རག་ཡག་གི་ཁོ་རང་ཡོད་མ་རེད། ཁོ་འགྲེམས་སྟོན་ཁང་ལ་འགྲོ་དུས་འདི་ཐབས་ཤེས་བྱེད་དགོས་བསམ་པའི་བསམ་བློ་ཁོ་རང་འཁོར་གྱི་མ་རེད་བ། འདི་ད་འགྲེམས་སྟོན་ཁང་ལ་ཡོད་རེད། མིའི་ལག་པ་ལ་ཡོད་རེད། ངས་ག་འདྲ་སེ་ཐབས་ཤེས་བྱེད་དགོས་རེད་བསམ་ཡས་ཅིག་ཡོད་རེད་བ། བྱས་ཙང་博物馆ནང་འགྲོ་དུས་ཁོ་འདི་འདི་རེད། འདི་ཨ་ལས་འོང་ཅ་ལག་འདི་དེ་འདྲ་ཅིག་རེད་ཤག་ལོ་རྒྱུས་ལོ་དེ་འདྲ་ཅིག་གནས་ཤག་ཅ་ལག་འདི་གོང་ཆེན་པོ་རེད་ཤག་ཅ་ལག་འདི་རིན་ཐང་ཆེན་པོ་རེད་ཤག་ཟེར་ལྟ་ནས་འགྲོ་ཡ་རེད་མ་གཏོགས་ཁོ་ཚུར་འདི་ངས་ཐབས་ཤེས་བྱེད་ཡ་གི་བསམ་བློ་འདི་ཡོད་མ་རེད་བ། འཁོར་གྱི་མ་རེད་བ། དེ་ནང་བཞིན་བྱེད་ཀྱི་མེད་ཡིན་ས་རེད། 所以呢，在学习经论的时候呢，要如同呢，像我们去商店买东西一样，看到好的东西呢，你会想办法呢去把它买下来。但学习经论呢，不可以像是去博物馆一样，因为呢，我们去博物馆的时候呢，虽然说里面东西都很珍贵，但是呢，你也知道说这种东西我们是不可能拿到手的嘛，就顶多看完以后，哦，知道说，哦，它的年代、它的历史、它的故事。看完之后呢，我们就只能出去之外，因为你连想都不会想说你该用什么方法把这个东西带回家嘛，因为这是没有办法带回家的东西。所以学习经论呢，要像去商店买东西一样，不要像进去博物馆看一看之后呢就出来，不要这个样子。 འོ་དེ་རེད། ད་དཔེ་ཆ་ལྟ་ཡོང་དུས་博物馆ནང་བཞིན་ཕྱིན་པ་ཡིན་ན་ཨ་ནི་ཁོ་དཔེ་ཆའི་ནང་ལ་ཕར་ལྷག་བསྡད་ཀྱི་རེད་མ་གཏོགས་སོ་སོ་གི་དེབ་སྒང་ལ་ལྷག་བསྡད་ཀྱི་རེད་མ་གཏོགས་སོ་སོའི་ནང་ལོགས་ལ་སླེབས་ཡག་གི་བསམ་བློ་དེ་དང་པོ་ནས་གྲ་སྒྲིག་ཡོད་མེད་རེད་བ། དེ་ནང་བཞིན་ཆགས་ཀྱི་རེད། 所以学习经论呢，要是跟去博物馆一样的这种心态的话呢，那我们学了再多东西呢，那这些知识呢，它就只是在经典里面一样，是没有办法带走的。 དེ་རེད། ཨ་ནི་ད་ང་ཚོ་གི་ད་དཔེ་ཆ་དང་པོ་ལྟ་མཁན་ཡིན་ན་ཁྱེད་རང་གིས་ཚོང་ཁང་ལ་འགྲོ་གི་ཡིན་པས་博物馆ལ་འགྲོ་གི་ཡིན་པས་ཟེར་དྲི་བ་དྲི་ཡ་རེད། ཁྱོད་ཚོང་ཁང་ལ་འགྲོ་གི་ཡིན་ཟེར་ལབ་ན་ཨ་ནི་ད་འགྲིག་གི་རེད་ཟེར་དཔེ་ཆ་ཁྲིད་དགོས་ཟེར་ཡ་རེད། 博物馆ལ་ད་འགྲོ་གི་ཡིན་ཟེར་ལབ་ན་ཨ་ནི་ད་དགོངས་པ་ཞུ་ཡ་རེད། 所以在还没有开始学经论之前呢，就要问大家说，哦，大家学经论呢是要像去商店一样呢，还是要像去博物馆一样？那如果是要像去商店一样的话呢，那我们就可以开始准备好好的上课。那如果说学习经论呢，就像去博物馆一样的话呢，那我们应该就可以开始休息了。 ཨོ་དེ་རེད་ཨང་། ས་བཅད་རྩེད་མོ་རྩེ་ང་རང་ཚོ་གི་བསམ་བློའི་ནང་ལ་དེ་འདྲ་འདུག་མི་འདུག་རེད་མ་རེད། དེ་ཡང་ང་རང་ཚོ་བརྟག་དཔྱད་བྱེད་དང་བསམ་བློའི་ནང་ལོགས་ལ། 就是说，大家可以去观察一下，就是我们在学习的时候呢，是用哪一种心态呢在做学习。 འོ་བྱས་ཙང་ང་ཚོ་བསམ་བློའི་ནང་ལོགས་ལ་ཚོང་ཁང་ནང་ལ་འགྲོ་དུས་ཅ་ལག་དེ་སོ་སོ་ལ་རག་ཡག་གི་རེ་བ་ཅིག་བསམ་བློ་ཅིག་འཁོར་གྱི་འདུག་བ། 博物馆ནང་འགྲོ་དུས་ཅ་ལག་དེ་རག་ཡག་གི་ང་རང་ལ་སོ་སོ་ལ་རག་ཡག་གི་རེ་བ་ཁོ་རང་ཡོད་མ་རེད། ཁོ་ཅ་ལག་དེ་གི་འགྲེལ་བཤད་དེ་སོ་སོ་གི་བློ་ལ་ངེས་ཡ་རེད་མ་གཏོགས་ཅ་ལག་དེ་གིས་སོ་སོ་ལ་ག་ཡེ་ཕན་ཐོགས་ཡ་ཡོད་ག་ཡེ་ཡོད་མ་རེད། ཕན་ཐོགས་སྟངས་ཅིག་བསམ་བློ་བཏང་འཁོར་གྱི་མ་རེད། བཏང་གི་ཡ་མ་རེད་ལ་ཕན་ཐོགས་སྟངས་ཅིག་མེད་པ་འདྲ་བོ་ཅིག་རེད་བ། 就像我们在去商店的时候呢，还没去之前，我一定就想说，哦，我到了那边呢，我想要买什么东西。你一定是内心有一个觉得说，哦，你能够得到什么东西，或是你需要什么东西呢，你才会去这个商店里面，才会去买东西嘛。那去博物馆的时候呢，还没去之前，其实我们内心就已经知道说，这些东西我们顶多就是听听它的这些历史，然后了解一些典故之外，我是不可能把这个东西带回家的嘛。所以一开始去的时候呢，心态就是完全不一样的。一个你是知道说，你去这边你是可以把东西带回家的；另外一个你就只是知道说，你去就只是听一听而已，你不可能把里面的任何样的东西带回家。 དེ་རེད། བྱས་ཙང་ད་དེ་འདྲས་བྱས་བྱས་ད་དེ་ནི་གང་ཟག་གི་བདག་མེད་རྟོགས་མ་ཐུབ་འདུག་ཟེར་རེད། ད་གང་ཟག་གི་བདག་མེད་ཁས་ལེན་མ་ལེན་བྱེད་འདུག་ཨ། གང་ཟག་གི་བདག་མེད་ཁས་ལེན་མ་ལེན་དང་རྟོགས་མ་རྟོགས་གཉིས་དེ་ཟིན་མཚམས་ཁ་ཁ་ཆགས་ཀྱི་ཡོད་རེད། དཔེར་ན་མཁས་གྲུབ་རིན་པོ་ཆེ་གི་གསུང་དང་དེ་ཚོའི་ནང་ལ་ཡང་བྱས་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པ་ཡིན་ན་གང་ཟག་གི་བདག་མེད་ཁས་ལེན་དགོས་ཀྱི་རེད། ཨ་ནི་ནང་པ་ཡང་ད་འདུག་ཚུལ་བྱས་ནས་གསུངས་ཡོད་རེད། བྱས་ཙང་ད་དེ་འདྲའི་ཡིན་དུས་ལྟ་བ་བཀའ་རྟགས་ག་རེ་ཟེར་དགོས་རེད། ཡང་གང་ཟག་གི་བདག་མེད་ཁས་ལེན་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་བདག་མེད་ཁས་ལེན་དགོས་རེད་ཟེར་ན། དཔེར་ན་བྱེ་བྲག་སྨྲ་བའི་གི་གནས་མ་བུ་བའི་སྡེ་པ་ལ་སོགས་པ་དེ་ཚོ་གིས་གང་ཟག་གི་བདག་མེད་ཁས་ལེན་གྱི་མ་རེད་ཟེར་ཡ་ཅིག་དང་ཁས་ལེན་གྱི་རེད་ཟེར་ཡ་ཅིག་གསུང་སྟངས་མི་འདྲ་བ་གཉིས་ཡོད་རེད། དཔེར་ན་རྗེ་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གི་གསུང་སྟངས་ཏོག་ཙམ་མི་འདྲ་བ་ཡིན་ས་ཡོད། བྱས་ཙང་མཁས་གྲུབ་རིན་པོ་ཆེ་བྱས་ན་གང་ཟག་གི་བདག་མེད་ཁས་ལེན་གྱི་རེད། རེད་བ། གང་ཟག་བདག་མེད་ཁས་ལེན། ནང་པ་སངས་རྒྱས་པ་ཡིན་ན་ཨ་ནི་གང་ཟག་གི་བདག་མེད་ཁས་ལེན་དགོས་ཀྱི་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བ་ལྟ་བུ་དེ་གི་གནས་མ་བུ་བའི་སྡེ་པ་ལ་སོགས་པ། འོ་ད་མང་བཀུར་བའི་སྡེ་པ་དེ་ཚོ་གིས་གང་ཟག་གི་བདག་ཁས་མ་ལེན་པ་ཡིན་ན། ཨ་ནི་གང་ཟག་གི་བདག་མེད་ཁས་མི་ལེན་ན་ཆོས་བདག་ཁས་ལེན་ལེན་པ་རེད། ཨ་ནི་ཆོས་བདག་དང་གང་ཟག་གི་བདག་གཉིས་ཀ་ཁས་ལེན་པའི་ནང་པ་སངས་རྒྱས་པ་ཅིག་ཡོད་མ་རེད་ཟེར་ནས་མཁས་གྲུབ་རིན་པོ་ཆེ་གིས་ཚད་མ་ཡི་གེ་མུན་སེལ་ནང་ལ་འདུག་སེ་གསུངས་ཡོད་རེད། ད་ཡང་རྒྱལ་ཚབ་རིན་པོ་ཆེ་གི་རྗེས་འབྲང་དང་དེ་འདྲའི་གི་ཡང་ག་རེ་ཟེར་ན། ཨ་ནི་ནང་པ་སངས་རྒྱས་པ་ཡིན་མིན་དེ་ལྟ་བའི་སྒོ་ནས་འཇོག་གི་མ་རེད། ལྟ་བའི་སྒོ་ནས་འཇོག་པ་ཡིན་ན་གནས་མ་བུ་བའི་སྡེ་པ་དེ་གིས་གང་ཟག་གི་བདག་ཁས་ལེན་གྱི་ཡོད་པ་ཡིན་ཙང་དེ་འགྲིག་གི་མ་རེད། སྐྱབས་གནས་སྤྱོད་པའི་སྒོ་ནས་འཇོག་དགོས་རེད། སྐྱབས་གནས་ཡང་དག་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མི་ལེན་གྱི་སྒོ་ནས་ཕྱི་ནང་གི་ཁྱད་པར་དེ་འདུག་སེ་འཇོག་དགོས་ཀྱི་རེད་ཟེར་ཡ་ཅིག་གཉིས་ཡོང་གི་ཡོད་རེད། ད་གང་ལྟར་ཡིན་ནའི་ནང་པ་ཕྱི་ནང་གི་ཁྱད་པར་དེ་ཨ་ནི་ལྟ་བའི་སྒོ་ནས་འཇོག་དགོས་རེད་ཟེར་མཁན་གཅིག་སྤྱོད་པའི་སྒོ་ནས་འཇོག་དགོས་རེད་ཟེར་མཁན་གཅིག་འོ་ད་དེ་འདྲའི་ཅིག་གཉིས་ཡོང་གི་ཡོད་རེད། 就是我们在讲到说通达无我呢，还有承许无我呢，它是不同的这个理解方式。因为以克祖杰大师来说的话呢，克祖杰大师他有讲到说，就是只要是佛教徒的话呢，他一定会承许无我。那就是说，我们在最主要会有争议的呢，就是一切有部里面像是犊子部。那犊子部是否承许这个无我呢？那克祖杰大师还有贾曹杰大师他们两位呢，就是承许稍有不同。那以克祖杰大师来说呢，他是说一切有部，像是犊子部等等呢，那他们呢也是承许无我。为什么承许无我呢？因为没有不承许四法印的佛教徒。那他既然承许四法印的时候呢，就表示说他是承许无我。所以只要是佛教徒呢，都是承许无我的。那这是克祖杰大师的承许。那贾曹杰大师呢，他是认为说，像是一切有部的犊子部，他们呢是不承许无我的。所以是否是佛教徒呢，并不是以见解来做区分，而是以行为，就是看他是否承许呢，就是三宝呢是我们的皈依处。承许三宝是皈依处的呢，就能够称之为是佛教徒。因为是佛教徒呢，不一定承许呢无我。那像是一切有部的犊子部呢，他就不承许无我。那这个呢，就是贾曹杰大师跟克祖杰大师他们两位的差别。一个呢是从见解方面呢来做解释，那一个呢是认为说是否为佛教徒呢，是从这个行为之上，就是是否承许皈依呢来做解释。 འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་འདི་བར་དུ་ལ་ཡ་ད་ཁོ་གཉིས་གཉིས་ཀྱི་བར་དུ་ལ་མི་འགལ་བ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་ཕྱི་ནང་གི་ཁྱད་པར་དེ་བདག་མེད་པ་ཞེས་པའི་བདག་མེད་ཁས་ལེན་དགོས་ཀྱི་རེད། ལྟ་བའི་སྒོ་ནས་འཇོག་དགོས་ཀྱི་རེད་ཟེར་དེ་བདག་མེད་ཁས་ལེན་མ་ལེན་དེ་གཙོ་བོ་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་ཁས་ལེན་མི་ལེན་ལ་ལྟ་དགོས་ཡོད་རེད། བདག་མེད་རྟོགས་མ་རྟོགས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་མ་རྟོགས་ལ་ལྟ་དགོས་ཡོད་རེད། ད་འདི་ག་རེ་རེད་ཟེར་ན་གནས་མ་བུ་བའི་སྡེ་པ་གིས་གང་ཟག་གི་བདག་ཁས་ལེན་ཟེར་ཡ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་པ་ཡོད་རེད། རེད་སོང་། ད་འདི་ང་ཚོ་དབུ་མའི་ནང་ལ་ཐོན་གྱི་རེད། དགོངས་པ་རབ་གསལ་ནང་ལ་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པའི་ནང་ལ་འོ་ཡ་ཐོན་གྱི་རེད། འོ་རེད་སོང་། མདང་དགོང་གི་སྐབས་སུ། བྱས་ཙང་དེ་ཡིན་དུས། ཁ་ཅིག་དེ་ཉིད་ཞིག་ཉིད་བདག་མེད་དང་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད་ཟེར་བའི་སྐབས་སུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་བདག་ཁས་ལེན་གྱི་ཡོད་པ་དེ་ཐོན་གྱི་རེད། འོ་ན་བདག་ཁས་ལེན་གྱི་ཡོད་ན་ལྟ་བ་བཀའ་རྟགས་ཕྱག་རྒྱ་ཞིག་ཁས་ལེན་དགོས་མ་རེད། མཁས་གྲུབ་རིན་པོ་ཆེས་དེ་འདྲ་གསུངས་འདུག་དེ་བདག་རེད། ད་ག་རང་རེད། ག་རེ་རེད་ཟེར་ན་དེ་བདག་མེད་པ་ཟེར་ཡ་དེ་བདག་མེད་པ་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་བྱ་དགོས་རེད། བདག་མེད་ཁས་ལེན་མི་ལེན་དེ་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་མེད་ཁས་ལེན་མི་ལེན་ལྟ་དགོས་རེད། དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་པ་ཙམ་གྱིས་གང་ཟག་གི་བདག་ཁས་ལེན་པ་ལབ་ཀྱི་མ་རེད་ལབ་ན་ད་འདི་གཉིས་གཉིས་ཀའི་གི་བར་ལ་མི་འགལ་བ་ཅིག་ཆགས་འགྲོ་གི་ཡོད་རེད། 那如何呢？就是去解释，就是两位大师的承许呢是没有相违的呢？那这个呢，其实无论说是在入中论也好，或者说我们学到中观的时候呢，都会有讲到说，就是我们在讲到说通达无我的时候呢，所通达的这个无我的无我所没有的这个我呢，指的呢就是补特伽罗呢独立实体空的这个无我。但是呢，我们在是否承许无我的时候呢，所讲的这个承许的这个所不存在，承许的这个无我呢，所承许的呢是补特伽罗常依自主空的这个无我。所以从这边呢来做解释，就是说呢，哦，下部中呢，就是像是犊子部呢，他们也是承许说就是无我。他为什么承许无我呢？因为他承许呢补特伽罗常依自主空。但是呢，他们是否有通达无我呢？并没有，因为他们并不承许，他们也没有办法通达补特伽罗真实独立实体空。所以从这边呢来说，就是两者的这个区分。所以也从这边呢来解释说，两位大师的这个观点呢其实是不相违的。 བྱས་ཙང་དེ་ཡིན་དུས་ད་ད་ལྟ་དེའི་སྐབས་སུ་གནད་འགག་ད་ལྟ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་རགས་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་གང་ཟག་བདག་མེད་ཕྲ་མོ་འདོད་ཟེར་སྐབས་སུ་གནད་འགག་མང་པོ་ཡོད་རེད། དེའི་ནང་ལ་གནད་འགག་གཅིག་ད་འདི་རེད། བདག་མེད་རྟོགས་མ་རྟོགས་དང་བདག་མེད་ཁས་ལེན་ཚུལ་དང་བདག་མེད་རྟོགས་མ་རྟོགས་དང་བདག་མེད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་བདག་འཛིན་གྱི་གཉེན་པོ་ལ་འགྲོ་སྟངས་དང་འོ་ད་དེ་ཚོ་རེད། ད་དེའི་ནང་ནས་ཡང་གནད་འགག་གཅིག་ཁ་སང་ངས་མ་བཤད་མེད། ངས་བཤད་ཡོད་ན་མེད་ན་ཕལ་ཆེར་བཤད་མེད་བསམ། བཤད་ཡོད་ན་མེད་ན་དྲན་གྱི་མི་འདུག་གཅིག་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་འཛིན་པ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལ་འཛིན་པ་ཀུན་བཏགས་མ་ཞིག་ཡོད་མ་རེད། བྱས་ཙང་འདི་ང་ཚོས་ཤེས་དགོས་ཀྱི་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་འཛིན་པ་ཀུན་བཏགས་མ་གཏོགས་འཛིན་པ་ལྷན་སྐྱེས་ཀྱི་ཐོག་མ་མེད་པ་ནས་ངང་ངམ་ཤུགས་ཤུགས་ཀྱིས་རྟག་གཅིག་རྟག་པ་ཡིན་པ་ཆ་མེད་གཅིག་ཡིན་པ་རང་དབང་བ་ཡིན་པ་རྒྱུ་རྐྱེན་ལ་ལྟོས་མེད་ཀྱི་རང་དབང་འཛིན་པ་ཅིག་སླེབས་ཡོང་གི་ཡོད་མ་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དེ་ཐོག་མ་མེད་པ་ནས་ཡོང་གི་ཡོད་རེད། དེ་ཡོང་གི་ཡོད་པ་ཡིན་ཙང་ང་རང་ཚོ་འཁོར་བའི་རྩ་བ་བདག་འཛིན་འཁོར་བའི་རྩ་བ་ཡིན་ཟེར་ཡ་གི་འཁོར་བའི་བདག་འཛིན་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཁོར་བའི་རྩ་བ་ལ་བཞག་དགོས་རེད་མ་གཏོགས་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་བཞག་དགོས་རེད་མ་གཏོགས་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་རྒྱུ་ཡོད་མ་རེད། འོ་དེ་གནད་འགག་གཅིག་རེད། 所以在这里呢，就想要说，就是承许呢，就是补特伽罗常依自主空呢，是粗分补特伽罗无我，以及承许补特伽罗呢，独立实体空呢，是细分补特伽罗无我呢。那这边的重点呢，就是像刚刚讲的，就像刚才所讲到的，就是我们讲到说佛教徒呢所承许的无我跟通达的无我呢，它是有差异的。那以及说呢，就是细分无我以及粗分无我。那为什么要分为这两种无我呢？因为就是他在对治我执之上呢，最主要是因为透由证得细分无我的智慧呢，他才能够对治我执的缘故。所以一般在讲说通达无我呢，指的都是指通达这个补特伽罗真实独立实体空的这个无我。那还有一部分呢，就是这个之前呢，就是荣基有提到，就是我们在讲到就是补特伽罗常依自主的这个我执的时候呢，这种补特伽罗常依自主的我执呢，它是只有遍计我执而已，它并没有俱生我执。因为呢，我们讲到说俱生我执的时候呢，就是与生俱来，然后能够任运而生，它不一定要透由这个邪宗义或是邪导师呢，我们与生俱来的这种我执呢，就是执持补特伽罗呢是真实独立实体的这种执着。因为呢，为什么说补特伽罗常依自主的这个我执呢？它一定是要透由宗义，因为如果没有学习宗义的时候呢，我们并不会去执持说呢，补特伽罗它是常法，或者说去执持说补特伽罗呢它是无方分，或者说补特伽罗呢它是不需要依靠着因缘而生，然后由此呢去就是不需要任何人教呢，我们就能够任运而生起呢，补特伽罗呢它是常依自主的这种执着呢是没有办法生起的，所以补特伽罗常依自主的这个我执呢，它是遍计的我执。那唯有呢，补特伽罗真实独立实体的这个执着呢，就是不关待蕴体，能够独立实体安立的这个我呢，这种执着，它才是俱生的我执。那也就是呢，我们讲要说通达无我所要对治的这个我执。 ཨོ་ད་དེ་འདྲ་རེད། ད་དེ་རེད། དེ་ཡིན་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ། འཛིན་པ་དེ་ཨ་ནི་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་སྐབས་དང་། དཔེར་ན་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ཀུན་བཏགས་བྱས་ནས་མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་སུ་དངོས་གཉེན་བྱས་ནས་མཐོང་ལམ་རྣམ་གྲོལ་ལམ་ག་དུས་ཐོབ་སོང་ན་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་སྤངས་ཚར་རེད་སྔ་ས་ནས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁོ་འཛིན་པ་ཀུན་བཏགས་ཡིན་ཙང་མཐོང་ལམ་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་རེད། དེ་ཡིན་དུས་མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་སུ་སྤངས་ཚར་རེད། ཐེག་པ་གསུམ་གྱི་མཐོང་ལམ་རྣམ་གྲོལ་ལམ་ག་འདྲས་ཐོབ་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་རེད། འཛིན་པ་སྐོར་དགུ་ཡོད་རེད། དེ་ལ་སྐོར་དགུ་ཡི་ནང་ནས་ཆུང་ངུའི་ཆུང་ངུ་དེ་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ངོ་སྐལ་གྱི་སྤང་བྱ་ཆགས་ཡོད་རེད། དེ་ཡིན་དུས་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ངོ་ནས་མ་གཏོགས་སྤང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ག་དུས་སྤངས་ན་འཛིན་པ་ལྷན་སྐྱེས་དེ་སྤང་དགོས་ཀྱི་ཡོད་རེད། ད་ང་ལྷན་སྐྱེས་དེ་སྤང་དགོས་དུས་ལྷན་སྐྱེས་སྐོར་དགུ་ཡི་ནང་ནས་ཆུང་ངུ་ཆུང་ངུ་དེ་སྤང་དགོས་དུས་དེ་ལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མ་སྐྱེས་པ་ཐབས་མེད་པ་ཡིན་ཙང་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་ཀྱི་ཡོད་རེད། དེ་སྤངས་པ་ལ། ཀུན་བཏགས་དེ་རང་རྐྱ་ཐུབ་པའི་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཀུན་བཏགས་ཡིན་ཙང་ཡིན་གཅིག་མིན་གཅིག་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ངེས་པར་ཁོ་སྤང་བ་ལ་དགྲ་བཅོམ་པའི་འབྲས་བུ་ངེས་པར་དུ་ཐོབ་དགོས་ཀྱི་ཡོད་མ་རེད་ས། མཐོང་ལམ་གྱི་གནས་སྐབས་སུ་མཐོང་སྤང་ཡིན། ཀུན་བཏགས་ཡིན་ཙང་མཐོང་སྤང་རེད། མཐོང་སྤང་ཡིན་དུས་མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་ནས་སྤང་ཐུབ་ཀྱི་ཡོད། ག་ཙང་དངོས་གཉེན་བྱས་ནས་སྤང་དགོས་ཀྱི་ཡོད་རེད། འོ་དེ་རེད། 那也因为呢，就是质持补特伽罗呢，常依自主的这个我执呢，它是遍计我执。那质持呢，补特伽罗真实独立实体有的这个执着呢，是俱生我执。那一个是遍计我执，所以呢，在见道无间道的时候呢，正对治。那在见道解脱道的时候呢，就能够断除这个补特伽罗呢，常依自主的这个执着。那所以他在就是三乘任何的这个见道无间道的时候呢，都能够正对治。那三乘任何的就是见道的这个解脱道的时候呢，就能够断除。但是呢，对于这个补特伽罗呢，真实独立的这个真实独立实体的这个执着呢，那它又分为九品，所以它的这个细品细分的时候呢，要在就是金刚喻定三摩地的时候呢，做正对治，也就是在修到最后的这个无间道的时候，也是我们所讲的金刚喻定三摩地。在金刚喻定三摩地的时候呢，正对治，那何时断除的时候呢，就能够证得阿罗汉果。所以呢，因为补特伽罗常依自主的这个我执呢，它是遍计我执的缘故，所以它是见道所断。所以在很早就是获得见道的时候呢，就是什么时候生起解脱道呢，就断除了这个遍计的我执。但是俱生的我执呢，要一直到就是，尤其是细品细分，因为我们讲说它分为九品嘛，那在九品里面呢，它细品细分的这个执着呢，就要到最后面的这个金刚修道的这个金刚喻定三摩地的时候呢，正对治。那何时对治呢？断除之后呢，就获得阿罗汉的果位。 འོ་དེ་ག་ནང་བཞིན་དཔེར་ན་ང་རང་ཚོ་ལམ་རིམ་ཆེན་མོ་དང་། འོ་ད་ལེགས་བཤད་གསེར་ཕྲེང་དང་། དབུ་མ་དགོངས་པ་རབ་གསལ་དང་། དབུ་མའི་གཞུང་རྗེ་ཡབ་སྲས་ཀྱི་དབུ་མའི་གཞུང་མང་པོ་ཅིག་ལ་བདག་འཛིན་འཁོར་བའི་རྩ་བ་ཡིན་ཟེར་ཡ་དེ། འཁོར་བའི་རྩ་བ་དེ་འཛིན་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་གོ་དགོས་ཀྱི་ཡོད་རེད། རེད་སོང་། ད་ལྟ་ང་རང་ཚོ་རང་རྒྱུད་པའི་གཞུང་བཤད་པ་ཡིན་ན། རེད་སོང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཁོར་བའི་རྩ་བ་ཡིན་ཟེར་དགོས་པ་རེད་མ་གཏོགས། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་གོ་རྒྱུ་ཡོད་མ་རེད། ཡང་ང་ཚོ་དེ་འདྲའི་ལབ་ཡ་ཡིན་གྱི་ཡོད་རེད་བ། རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་གང་ཟག་གི་བདག་མེད་རགས་པ་ལབ་དུས། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་རགས་པ་འདྲ་བོ་ཅིག་ཆགས། གང་ཟག་གི་བདག་འཛིན་རགས་པ་བཞག་ཡོང་དུས་གང་ཟག་གི་བདག་འཛིན་ཡིན་ས་རེད་བསམ་པའི་ཡང་བསམ་བློ་འཁོར་དགོས་རེད་བ། གང་ཟག་གི་བདག་མེད་རྟག་གཅིག་རང་དབང་ཅན་གྱི། འོ་ད་དང་པོ་དེ་དེ་ལ་ཡང་ཡང་ངས་ཞབས་པ་ཅིག་གང་ལ་འགྲོ་གི་འདུག་སྤྲེལ་སྤྲེལ་བཏང་ནས། དེ་ཡིན་དུས་རྟག་གཅིག་རང་དབང་ཅན་དུ་གང་ཟག་གི་བདག་འཛིན་རྗེ་ལམ་རིམ་ཆེན་མོ་དང་དེ་ཚོ་ཚང་མའི་ནང་ལ་ཡོད་རེད། བྱས་ཙང་བདག་འཛིན་འཁོར་བའི་རྩ་བ་ཡིན་ཟེར་ཡ་འཁོར་བའི་བདག་འཛིན་དེ་ག་རེ་རེད་ཟེར་དགོས་ཟེར་ན། བདག་འཛིན་རགས་པ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་རྒྱུ་ཡོད་མ་རེད། ངས་སོང་ཨ། ཨོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་བཞག་དགོས་རེད། ག་རེ་རེད་ཟེར་ན། ལམ་རིམ་ཆེན་མོའི་ནང་ལ། འཁོར་བའི་རྩ་བ་ཟེར་ཡ་དེ། འཁོར་བའི་གཞི་རྩ་མཐར་ཐུག་ཟེར་ཡ་དང་། འཁོར་བའི་རྩ་བ་ཟེར་ཡ་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། གྲུབ་མཐའི་བློ་འགྱུར་མ་འགྱུར་གཉིས་ཀ་ལ་ཡོད་ངེས་ཀྱི། ད་ཁོ་གི་རྒྱུན་དེ། ཁོ་གི་རྒྱུན་དེ། ཁོ་དང་རིགས་གཅིག་པའི་གི་དཔེར་ན་ང་རང་ཚོ། ང་རང་ཚོ་གི་རྒྱུད་ཀྱི་འཁོར་བའི་རྩ་བ་དེ་ང་རང་ཚོ་གི་རྒྱུད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། དེ་རེད། ང་རང་ཚོ་རྒྱུད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གི་དཔེར་ན་འདུག་ཟེར་ལབ། དཔེར་ན་ཕྱི་རོལ་པ་ལྟ་བུ་ལ་བྱ། ཕྱི་རོལ་པའི་གི་རྒྱུད་ལ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ཡང་ཡོད་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་གཉིས་ཀ་ཡོད་རེད། འོ་ན་ཕྱི་རོལ་པའི་རྒྱུད་ལ་འཁོར་བའི་རྩ་བ་བདག་འཛིན་འཁོར་བའི་རྩ་བ་ཡིན་ཟེར་ཡ་དེ། འཁོར་བའི་རྩ་བ་བྱེད་ཡ་དེ། བྱེད་མཁན་དེ་བདག་འཛིན་དེ་ཕྱི་རོལ་པའི་དེའི་རྒྱུད་ལ་གང་ཟག་རྟག་འཛིན་དང་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་དགོས་རེད་པས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་བཞག་དགོས་རེད་ལབ་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་བཞག་དགོས་ཀྱི་ཡོད་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་རྒྱུ་ཡོད་མ་རེད། ཕྱི་རོལ་པའི་རྒྱུད་ཀྱི། 所以呢，就是我们这里呢，就是无论说像是我们学习经论，我们像是在广论里面，或是在经脉论里面呢，都有提到说，就是我执呢是轮回的这个根本。所以在讲说轮回根本的这个我执呢，指的呢一定是细分的这个补特伽罗我执，也就是执持呢补特伽罗是真实独立实体的这个执着呢，才是轮回的这个根本。因为呢，我们一般在学的时候呢，就如果不了解这一点，就学到说，哦，补特伽罗呢，常一自主的这个执着呢，它是粗分的我执。它既然是粗分的我执呢，所以它也是我执。但是呢，我们在讲到就是一般我们在讲到说所谓的这个我执的时候呢，指的呢一定是补特伽罗真实独立实体的这个执着。也就是说呢，我们所讲的轮回的根本的这个我执呢，它一定呢是补特伽罗真实独立实体的这个执着，或者讲到说我心续当中呢，轮回的根本的这个我执呢，也一定指说补特伽罗真实独立实体的这个执着。那再举一个例子来说，比如说我们知道说，在外道徒的心续当中呢，他也有执持呢补特伽罗常一自主的这个执着，同样呢，他也有执持呢补特伽罗是真实独立实体的这个执着。那外道徒心中呢，他轮回的根本的我执呢是哪一个呢？那我们还是要安立外道徒心续当中呢，执持补特伽罗真实独立实体的这个执着呢，是他心续当中轮回根本的这个我执，而不能够安立他执持常一自主的这个执着呢，是轮回根本的这个我执。 གང་ཡིན་ཟེར་ལབ་པ་ཡིན་ན། སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན། ཕྱི་རོལ་པ་འདི་ཡི་རྒྱུད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དང་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་གཉིས་ཀྱི་ནང་ནས། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཐོག་མ་མེད་པ་ནས་ཕྱི་རོལ་པ་གང་ཟག་དེ་སྐྱེ་བ་ག་འདྲ་ཅིག་གི་དབང་དུ། ད་ཕན་ཆད་ཀྱི་སྐྱེ་བ་ག་འདྲ་ཅིག་གི་དབང་དུ་ཡིན་པ་ཡིན་ན་ཡང་། ཁོ་རང་འཁོར་བ་འཁོར་ཡས་ཀྱི་ཁོའི་གི་རྒྱུ་གཙོ་བོ་དེ་བྱེད་ཐུབ་ཀྱི་ཡོད། བྱེད་ཀྱི་ཡོད་རེད། འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ཁོས་གི་བྱེད་ཀྱི་ཡོད་རེད། འཛིན་པ་ཀུན་བཏགས་དེ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ། གྲུབ་མཐའ་གི་ཕྱི་རོལ་པ་འདི་ཡི་འཁོར་བ་འཁོར་ཡས་ཀྱི་རྒྱུ་ཡི་གཙོ་བོ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན། དེ་འདྲའི་དེ་ཁོའི་གནས་སྐབས་དེ་ལ་ཡ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ཁོའི་རྒྱུད་ལ་སྐྱེས་པ་རེད་མ་གཏོགས། སྐྱེ་བ་གཞན་དུ་རྟག་གཅིག་རང་དབང་ཅན་དུ་གྲུབ་པའི་འཛིན་པ་ཡོད་མེད་ཐེ་ཚོམ་རེད་བ། སྐབས་འགའ་ཞིག་ལ་ཁོ་རང་ནང་པ་ལ་སྐྱེ་བ་ལེན་ནས་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་མེད་པ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས། འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་ཟེར་ཡས་དེ་གང་ཟག་ཁོ་དང་རིགས་གཅིག་པ་དེ། གང་ཟག་སྐྱེ་བ་གང་གི་དབང་དུ་བྱས་པ་ཡིན་ན་ཁོ་ལ་རྒྱུ་འདི་དང་རིགས་གཅིག་པ་ཅིག་ཡོད་བཞིན་པའི་ངང་ནས་དེའི་གི་ཨ་ནི་འཁོར་བ་ལ་བཅིངས་པ་བྱེད་དགོས་ཀྱི་ཡོད་རེད་པ། དེ་ལས་སྐྱེ་བ་ཐོག་མ་མེད་པ་ནས་དེའི་གི་རིགས་གཅིག་པ་ཅིག་དེའི་རྒྱུན་ཅིག་ཡོད་བཞིན་པའི་ངང་ནས་འཁོར་བ་ལ་འཁོར་བ་ཡིན་ན། ཨ་ནི་ཁོ་འཁོར་བའི་གི་གང་ཟག་དེ་གི་འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་ཆགས་ཀྱི་ཡོད་རེད། ད་ཕྱི་རོལ་པ་འདི་ཡི་འཛིན་པ། ཕྱི་རོལ་པ་འདི་ཡི་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ། གང་ཟག་དེའི་སྐྱེ་བ་ཐོག་མ་མེད་པ་ནས་ཡོད་བཞིན་པའི་ངང་ནས། དེའི་རྒྱུན་ཡོད་བཞིན་པའི་ངང་ནས། ཨ་ནི་གང་ཟག་དེ་འཁོར་བ་འཁོར་བ་རེད་པས་ཟེར་ན་རེད་ཡོད་མ་རེད། ཁོ་སྐྱེ་བ་ཐོག་མ་མེད་པ་ནས་ཡོད་ངེས་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་ལམ་རིམ་ཆེན་མོ་ནང་ལ་དངོས་སུ་གསལ་ཁ་དེ་བཏོན་ཡོད་མ་རེད་དེ། ཡིན་ནའི་འཛིན་པ་ཀུན་བཏགས་དེ་ཨ་ནི་གྲུབ་མཐའ་བློ་འགྱུར་མ་འགྱུར་གཉིས་ཀ་ལ་ཡོད་པས། ཨ་ནི་ག་ཚ་གྲུབ་མཐའི་བློ་འགྱུར་བ་ཁོ་ན་ལ་ཡོད་པ་ཡིན་ཙང་འཁོར་བའི་རྩ་བ་འཐད་ཀྱི་མ་རེད་གསུངས་པ་རེད་མ་གཏོགས། འཁོར་བའི་རྩ་བ་ཟེར་མཁན་དེ་ག་འདྲས་ཅིག་ཀུན་བཏགས་མ་ཡིན་པ་དང་ལྷན་སྐྱེས་ཁོ་ན་བཞག་དགོས་པའི་རྒྱུ་མཚན་གསལ་པོ་ཅིག་ཡོད་མ་རེད་དེ། ཡིན་ན་དེ་འདྲས་ཅིག་གི་བསམ་བློ་བཏང་ན་གོ་བ་ཅིག་རག་ཡ་ཡོད་ས་རེད། 那为什么呢？我们会讲到说，就是外道徒心续当中呢，他所谓的就是轮回根本的这个我执呢，要安立补特伽罗真实独立实体的这个执着呢？因为呢，这个外道徒呢，他从无始以来呢，无论他投生到哪一道，六道中的哪一道呢，他在轮回当中流转最主要的因呢，就是因为有这个俱生的补特伽罗真实独立实体的这个执着呢，才会让他在不断不断的呢在轮回里面流转。那他执持补特伽罗常一自主的这个执着呢，它并不是让他无始以来呢能够在轮回里面不断流转，让他在轮回当中系缚最主要的这个因。因为我们就讲到说，补特伽罗常一自主的这个执着呢，它一定是今生呢，就是因为学习了外道的这些典籍之后，他有了这个宗义有了宗义的这个概念之后呢，他才会生起补特伽罗常一自主的这个执着。所以呢，这个是他今生呢生起的这种执着之外呢，那他前世呢是否是一定的会生起补特伽罗常一自主这个执着呢？这个是不一定的。那么他在前几世呢，如果说他投生为佛教徒的时候呢，他同样也不会生起这个补特伽罗是常一自主的这种执着。所以能够让他成为他在轮回当中系缚，无法从轮回当中脱离出来，或是让他不断在轮回当中流转，最主要的因呢，就是因为无始以来呢，他投生于何处呢？都是因为由这个补特伽罗真实独立实体的这个执着呢，他才会让他在轮回里面不断的这个流转。所以虽然在广论当中呢，他并没有讲得很清楚说，哦，我们在讲到说，我执呢是轮回的这个根本的这个我执呢，是讲说它是俱生的我执或是遍计的我执。但是可以从这个理路呢，我们可以了解到说，广论里面所讲的这个我执呢，它一定是指说从无始以来能够让我们在轮回里面流转，能够在轮回当中系缚最主要的这个因呢，才能够成为轮回根本的这个我执。那这个呢，就只能够安立俱生的这一种补特伽罗真实独立实体的执着之外呢，是无法安立遍计的这个我执的。 དེ་ངས་དཔེ་ཅིག་རག་སོང་། དཔེ་དེ་ག་འདྲས་བསམ་བཏང་ན། དཔེར་ན་སྤུ་གུ་ཆུང་ཆུང་། དཔེར་ན་སྤུ་གུ་གཅིག་གིས་རོགས་པ་པཱ་ལགས། ཁོའི་རོགས་པ་གྲོགས་པོ་སྡུག་ཅག་ཅིག་ཡོད་ན། གྲོགས་པོ་སྡུག་ཅག་འདི་གིས་ཨ་ནི་ཁོ་དཔེ་ཁོ་སྔས་མ་ཐ་མག་ཁྱོན་ནས་མ་འཐེན་མཁན་ཅིག་ཡིན་པ་བྱས། རེད་བ། ཐ་མག་ཁྱོན་ནས་མ་འཐེན་མཁན་ཅིག་ད་ཁོ་གྲོགས་པོ་སྡུག་ཅག་ཅིག་གིས་ཁོ་ལ་སྤྱོད་པ་ངན་པ་ཅིག་བསྒོས་པ་ཡིན་ན། ད་ཐ་མག་འཐེན་ཡ་ལ་སོགས་པ་ད་དེ་འདྲས་ཀྱི་སྤྱོད་པ་ངན་པ་ཅིག་བསྒོས་པ་ཡིན་ན། རྗེས་མ་ང་ཚོ་ཁོ་གི་ང་ཚོ་གི་ག་ལ་རེད་ཟེར་ན། ཁོ་སྡུག་ཅག་བཟོ་མཁན་འདི་དཔེར་ན་ཞའོ་ལིང་། ཞའོ་ལིང་ཟེར་བ་ཅིག་ཡིན་ན། ཞའོ་ལིང་སྡུག་ཅག་བཟོ་མཁན་གཙོ་བོ་དེ་ཁོ་ཡིན་ད་ཟེར་ལབ་ཀྱི་རེད་བ། ཞའོ་ལིང་སྡུག་ཅག་བཟོ་མཁན་གཙོ་བོ་དེ་ཁོ་ཡིན་ད་ཟེར་ལབ་དུས། ཕར་ཕྱོགས་གྲོགས་པོ་སྡུག་ཅག་དེ་ཁོ་མཉམ་དུ་ག་དུས་ཡིན་ནའི་དུས་ཚོད་མང་པོ་ཅིག་ཁོ་མཉམ་དུ་འགྲོ་གི་ཡོད་པ་གཞི་བཞག་བརྩི་གི་རེད་མ་གཏོགས། ཁོ་མཉམ་དུ་ཁྱོན་ནས་མཚམས་མཚམས་ཡོད་མཚམས་མཚམས་མེད་པ་དེ་འདྲའི་གཅིག་པོ་གཅིག་གིས་ཁོ་གིས་ཁོ་འཕྲོ་བརླག་བཏང་ཐུབ་པ་དེ་ང་ཚོ་མི་ཤེས་ཀྱི་རེད་བ། ད་ཁོ་གི་གྲོགས་པོ་ཞའོ་ལིང་གི་གྲོགས་པོ་སྡུག་ཅག་དེ་གིས་ཁོ་སྡུག་ཅག་བཟོ་མཁན་གཙོ་བོ་གཅིག་ཁོའི་རྩ་བ་དེ་ཁོ་ལ་ཡིན་ད་ཟེར་ལབ་པ་ཡིན་ན། ཨ་ལས་ཁོ་སློབ་གྲྭ་འགྲོ་དུས། ཁོ་ཕྱི་ལོགས་འཆམ་འཆམ་འགྲོ་དུས། ཁོ་འགྲོ། ཨ་ནི་ཁོ་མཉམ་དུ་མང་པོ་གཤིབ་འགྲོ་ཡིན་ཙང་། ཨ་ནི་ཁོས་གིས་ད་ཁོ་འཕྲོ་བརླག་བཏང་པར་ངོས་འཛིན་བྱེད་ཀྱི་རེད། ཁོ་ག་དུས་ཡིན་ནའི་མཉམ་དུ་འགྲོ་བ་དེ་གིས། འོ་བྱས་ཙང་དཔེ་དེ་འདྲ་པོ་གཅིག་གིས་བྱས། 是，我们刚刚举一个譬喻来说呢，就是，比如说有一个小孩子呢，那比如说这个小孩子叫做小林好了，那小林呢，他可能就是从小交了一个这个坏朋友。那小林他本来可能是不吸烟，但是之后呢，他可能因为就是他交了这个坏朋友之后呢，然后他就开始吸烟啊，然后就是做一些不好的这个行为的时候呢，那我们在讲的时候一定会说，哦，这个小孩子小时候很不错，那他交了哪一个坏朋友之后呢，然后因为这个坏朋友的影响呢，他才会开始就是吸烟啊，有一些不好的这个行为。那我们在指说谁是他的这个坏朋友的时候呢，一定指说这个坏朋友呢是长期跟在小明的这个身边的时候，我们才会说是因为这个坏朋友影响了他嘛。如果说有一个人他只是，哦，有时候跟在小林旁边，有时候呢又没有跟在小林旁边，就是大部分时间都不在，或是偶尔才出现的时候，我们并不会说这个人呢影响了小林什么。哎，大家稍等一下哦。仁波切说他那边不知道什么原因，就是突然断线，那他在看怎么调整，大家请稍等一下。那总之就是，仁波切刚刚就以这个坏朋友，就是说一定是长期在他旁边影响他的，我们才会说这个人影响了小林嘛，不会说一个，哦，久久才出现的一个人呢，我们就说他影响了他。所以同样的呢，我们在指这个我执的时候呢，是轮回根本的这个我执的时候，也一定是长期呢，就是一直跟在我们身边，并不是偶尔生起的这种遍计的这个执着，它没有办法成为轮回的这个一个根本的原因。 ཨོ་སྙན་གྲགས་ལགས་སོ། ལགས་སོ་རིན་པོ་ཆེ། ན་ཅི་སི། ཨོ་དེ། ཨ་ལས་ད་བསྒྱུར་ཚར་རེད་པས་ག་རེ་རེད། ལའོ་ལའོ་ཅུ་ཚན། ཨོ་ད་དེ་ཡང་ངས་ཀྱི་དཔེ་ཅིག་གོ་བ་ཅིག་གི་བསམ་བློ་ཅིག་བཏང་ཡ་ཡོད་ངེས་འདྲ་པོ་ཅིག་ག་ས་ལམ་རིམ་ཆེན་པོ་ནང་ལ་ང་ཚོ་མ་གི་དཔེ་ཆ་ལྟ་བའི་སྐབས་སུ་དེ་བསམ་བློ་ཅིག་འཁོར་མ་རེད་པ། ག་རེ་ཟེར་ན་བདེན་འཛིན་ཀུན་བཏགས་དེ་ལམ་རིམ་ནང་ལ་ཡང་ཡོད་རེད། འཛིན་པ་ཀུན་བཏགས་བདེན་འཛིན་ཀུན། དཔེར་ན་བདེན་འཛིན་ཀུན་བཏགས་བདག་འཛིན་ཀུན་བཏགས་དེ་ ཨ་ནི་འཁོར་བའི་རྩ་བ་ཆད་ཐུབ་ཀྱི་མ་རེད། འཁོར་བའི་རྩ་བ་ཆད་པ་ལ་གྲུབ་མཐས་བློ་བསྒྱུར་བ་དང་མ་བསྒྱུར་བ་གཉིས་ཀ་ལ་ཡོད་དགོས་ཀྱི་རེད་མ་གཏོགས་གྲུབ་མཐས་བློ་བསྒྱུར་བ་ཁོ་ན་ལ་ཡོད་པ་ཡིན་ཙང་འཁོར་བའི་རྩ་བ་མི་འཐད་པའི་ཕྱིར་རོ་ཟེར་ཡ་ཅིག་ཡོད་རེད་ལམ་རིམ་ནང་ལ། བྱས་ཙང་འདིའི་གི་ག་དེ་འོ་ན་བདག་འཛིན་ཀུན་བཏགས་བདེན་འཛིན་ཀུན་བཏགས་དེ་འཁོར་བའི་རྩ་བ་མི་བྱེད་ཡ་དང་བདག་འཛིན་ལྷན་སྐྱེས་ཁོ་ན་བྱེད་དགོས་ཡ་དེ་དཔེ་དེ་བྱེད་དགོས་ཡ་ག་རེ་རེད་ཟེར་ན། ད་དེ་བྱེད་དགོས་ཡ་དེ་དཔེ་གང་ཟག་དེ་དང་དེའི་འཁོར་བ་ལ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་ལ་ཨ་ནི་འཁོར་བའི་རྩ་བ་ཟེར་གྱི་ཡོད་རེད་བ། གང་ཟག་དེ་དང་དེའི་འཁོར་བ་ལ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་འཁོར་བ་ལ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་ན་འཛིན་པ་ལྷན་སྐྱེས་ལ་ཐུག་བསྡད་ཡོད་རེད། ཁོ་ག་རེ་ཟེར་ན། ཁོའི་གི་རྒྱུན་འདི་གྲུབ་མཐས་ཀྱི་བློ་བསྒྱུར་བ་ལ་གྲུབ་མཐའ་གི་ཞུགས་པའི་དབང་དུ་བཀབ་པ་ཡིན་ན་ཡང་འདྲ། མ་ཞུགས་པའི་བཀབ་པ་ཡིན་ན་ཡང་འདྲ། ཁོ་ཐོག་མ་མེད་པ་ནས་ངང་གིས་ཡོད་པ་གང་ཞིག་ལ་ཁོའི་གི་ཨ་ནི་གི་འཁོར་བ་ལ་འཁོར་བསྡད་པ་ཅིག་གོ་དགོས་རེད་བ། འཛིན་པ་ཀུན་བཏགས་ཟེར་དུས་གྲུབ་མཐའ་ལ་ཞུགས་པའི་གང་ཟག་ཅིག་གི་རྒྱུད་ལ་མ་གཏོགས་གྲུབ་མཐའ་ལ་མ་ཞུགས་པའི་གནས་སྐབས་ལ་ཁོ་ལ་ཡོད་ག་ཚ་ཞུགས་པའི་གི་གནས་སྐབས་མ་གཏོགས་མ་ཞུགས་པའི་གནས་སྐབས་ལ་ཁོ་ལ་འཛིན་པ་ཀུན་བཏགས་དེ་ཡོད་མ་རེད་བ། འཛིན་པ་ཀུན་བཏགས་མེད་དུས་འཛིན་པ་ཀུན་བཏགས་དེ་གིས་འཁོར་བ་ལ་འཁོར་བ་བྱེད་ཡ་ཡོད་མ་རེད་བ། འཁོར་བ་འཁོར་བ་བྱེད་སྟངས་མེད་དུས་ཁོ་འཁོར་བ་ལ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་ཆགས་ཀྱི་མ་རེད་བ། དཔེ་འདི་ང་ཚོ་གི་ས་ཐང་གི་ནང་བཞིན་གྲོགས་པོ་སྡུག་ཅག་བྱས་ན་ཁོ་སྡུག་ཅག་བཟོ་མཁན་གཙོ་བོ་ཁོ་རེད་ཟེར་ལབ་དུས། དེ་ག་རང་གིས་ག་རེ་གོ་དགོས་རེད་ཟེར་ན། ཁོ་ག་དུས་ཡིན་ནའི་འགྲོ་འཆག་ཉལ་དུས་ཁོ་མཉམ་དུ་མང་པོ་གཤིབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་གི་ཁོ་སྡུག་ཅག་བཟོ་མཁན་དེ་ཁོ་གཙོ་བོ་ཁོ་རེད་ཟེར་ལབ་ཡོད་རེད་བ། སྤྱིར་བཏང་སྡུག་ཅག་བཟོ་མཁན་མང་པོ་ཡོད་པ་ཡིན་ན་གཙོ་བོ་ཁོ་རེད་ལབ་དུས་ཨ་ལ་ཁོ་མཉམ་དུ་མང་པོ་ཅིག་འགྲོ་གི་ཡོད་པ་དང་ཁོ་བསྡད་ཀྱི་ཡོད་པ་དང་འོ་དེ་གི་སྟེང་ནས་གོ་གི་རེད་མ་གཏོགས་ཁོ་གཏམ་མཚམས་མཚམས་ཐུག་མཚམས་མཚམས་མ་ཐུག་པ་ཡིན་ན་ཁོ་རྩ་ནས་ཁོ་གྲོགས་པོ་སྡུག་ཅག་བཟོ་མཁན་གཙོ་བོ་དེ་ཁོ་རེད་ཟེར་ནས་ལབ་ཤེས་ཀྱི་མ་རེད་བ། བྱས་ཙང་དཔེ་དེ་གི་སྟེང་ནས་ཅིག་རག་ཡ་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་གོ་བ་ཅིག་ལེན་ཡ་འདུག་བསམ་བསམ་འདྲ་པོ་ཅིག་དྲན་སོང་། 那所以呢，就是在广论里面呢，就是虽然说广论里面也有提到说遍计的这个我执，遍计的这种实执，那但是呢，广论里面有，就是广论里面有提到说呢，就是能够成为我执的呢，就是无论说他有学宗义或是没有学宗义呢，这种执着都能够成为他在轮回中系缚的这个主要的因呢。那这个主要的成为能在轮回系缚当中呢，主要的这个因的呢，那才是呢，就是轮回根本的这个我执。所以虽然说呢，宗喀巴大师在广论里面并没有很明确的讲到说这个遍计我执呢，并不是轮回的这个根本，但是可以从这句话，就是说，无论是说你有学宗义，或者说无学宗义呢，它都能够成为你就是在轮回当中系缚的这个主因呢，那就唯有这个遍计，唯有这个俱生我执呢，才有办法。因为我们刚就有讲到说，遍计的这个我执呢，它是只有我们学了宗义之后，我们才会生起这样的执着。你没有学宗义的时候呢，你根本就不会生起这样子的执着。那既然任何无论是有学宗义或是无学宗义呢，都能够成为你在轮回当中系缚的主因的话呢，那就只有俱生的这个执着呢，才有办法做到。遍计的呢是没有办法。就像刚刚所讲的例子，一个小孩子会学坏，最主要的原因呢，就是最主要的这个坏朋友，会讲说最主要的坏朋友，他可能会学坏有很多的这个原因，但是会举一个例子说，这个人是他最主要的这个坏朋友的时候，就比方说这个人最常跟他在一起嘛，其他人可能有时候也会多多少少影响到他，但是影响到他最深的呢，一定是长期跟他在一起的这个人呢，我们才说哦，这个人是让他变坏的这个主要原因。 ཨོ་ད་དེ་འདྲ་ཅིག་རེད། ཡ་ལགས་སོ། ད་དེ་འདི་ཁོ་རང་ལ་ངས་མང་པོ་བཤད་སོང་། ད་མང་པོ་དྲན་གི་འདུག་ད་ཡིན་ནའི་ད་དེ་བཞག་མ་རེད། ད་རྫོགས་ཡས་ལགས་སོ། ཨོ་དེ་རེད། ད་དེ་ནས་ང་ཚོ་ག་རེ་རེད། ད་དེ་ནས་ད་རྣལ་འབྱོར་སྤྱོད་པའི་དབུ་མ་པ་ལྟར་ན། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་ཆོས་ཀྱི་བདག་མེད་རགས་པ་དང་། ཆོས་ཐམས་ཅད་བདེན་པས་སྟོང་བ་ཆོས་ཀྱི་བདག་མེད་ཕྲ་མོ་འདོད་པ་ཡིན་པའི་ཕྱིར། འོ་ད་དེ་རང་རེད། ད་འདི་དཔེ་འདྲ་པོ་འདྲ་ཅིག་རེད། ས་ཐང་གི་དཔེ་དེ་འདྲ་པོ་འདྲ་ཅིག་ཆགས་ཀྱི་རེད། ག་རེ་རེད་ཟེར་ན། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ལུགས་ལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ་རེད། ཆོས་ཀྱི་བདག་མེད་རགས་པ་རེད་ལབ་རེད། ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ་དང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ། རྫས་གཞན་དུ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་རགས་པ་ཟེར་ལབ་ཀྱི་རེད། ད་ས་ཐང་གི་ནང་བཞིན་ང་ཚོ་དེ་གཅིག་པ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་རགས་པ་ཟེར་ལབ་ཀྱི་རེད། ཡིན་ན་ཡང་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་རགས་པ་རེད་དེ། ཡིན་ན་ཡང་ཁོ་གང་ཟག་གི་བདག་འཛིན་རེད་པས་ཟེར་ན་མ་རེད། གང་ཟག་གི་བདག་འཛིན་ཡིན་མིན་གཙོ་བོ་དེ་བདག་ཏུ་གྲུབ་པ་འཛིན་མ་འཛིན་གཙོ་བོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་མིན་ལ་བལྟ་དགོས་རེད། གང་ཟག་གི་བདག་ཏུ་གྲུབ་པ་འཛིན་མ་འཛིན་གཙོ་བོ་འདི་ལ་བལྟ་དགོས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡིན་མིན་ལ་བལྟ་དགོས་རེད། གང་ཟག་གི་བདག་འཛིན་ཡིན་མིན་དེ། ཁོ་གང་ཟག་གི་བདག་འཛིན་རགས་པ་རེད་དེ་གང་ཟག་གི་བདག་འཛིན་མ་ཡིན་ལབ་དགོས་རེད། དཔེ་དེ་ནང་བཞིན་བྱས་ནས་གཟུང་དང་གཟུང་འཛིན་ཚད་མ་རྫས་གཞན་དུ་རྫུན་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་རགས་པ་རེད་དེ་ཆོས་ཀྱི་བདག་འཛིན་མ་ཡིན་ཟེར་ལབ་དགོས་རེད། ཆོས་ཀྱི་བདག་འཛིན་མ་ཡིན་ཟེར། འོ་ད་དཔེ་དེ་ནང་བཞིན་བྱ་དགོས་རེད། 然後就是這邊呢，仁波切還有想到就是很多的例子，但是呢，就是不在這邊呢，就是繼續轉圈圈，我們就繼續往下做解釋。那接下來呢，就是25頁的最後一行呢，講到說，若根據瑜伽行的中觀派呢，則是主張色及執色之量呢，異執空的，異執空呢是粗分的這個法無我，然後還有主張呢，一切呢就是法諦實空呢是細分的這個法無我。那這個呢，就如同上面所講到的，就是我們講到說呢，就是執持補特伽羅呢，常一自主的這個執著呢，它是粗分的這個法我執。但是呢，粗分的法我執呢，它並不是我執，因為我執呢，一定要是細分的法我執。只要是我執呢，它一定要是執持呢補特伽羅，一定要是執持補特伽羅呢真實獨立的實體的這個執著呢，那才是所謂的我執。所以，如同於此呢，我們在講到說，這裡呢，雖然承許呢色和執色之量異執空的這個色和執色之量異執空的這個是粗分的這個法無我。所以呢，在執持呢色及執色之量呢，非執亦空的這個執著呢，它是粗分的這個法我執。那粗分的法我執呢，它也不是法我執，因為只要是法我執呢，一定就要是細分的法我執，就一定要是執持呢諸法是諦實執著的這種細分的法我執。 དེ་རེད། འདི་ཡིན་དུས་གང་ཟག་གི་ཁ་སང་ས་ཐང་གི་ནང་བཞིན་རེད། དཔེ་དེ་ནང་བཞིན་གང་ཟག་གི་བདག་མེད་རྟོགས་མ་རྟོགས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་རྟོགས་མ་རྟོགས་རེད་མ་གཏོགས། ཨ་ནི་གང་ཟག་གི་བདག་མེད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་གང་ཟག་གི་སྟོང་བ་རྟོགས་མ་རྟོགས་རེད་མ་གཏོགས། གང་ཟག་རྟག་གཅིག་རང་དབང་ཅན་གྱི་སྟོང་བ་རྟོགས་མ་རྟོགས་རེད་མ་སོང་ང་། གང་ཟག་གི་བདག་མེད་རགས་པ་རྟོགས་མ་རྟོགས་ལ་ཆ་མ་སོང་ང་། དཔེ་འདི་ནང་བཞིན་ཆོས་ཀྱི་བདག་མེད་རགས་པ་གཟུང་དང་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་འདི་ཆོས་ཀྱི་བདག་མེད་རགས་པ་ལ་བཞག་པ་རེད་མ་གཏོགས། ཆོས་ཀྱི་བདག་མེད་རྟོགས་མ་རྟོགས་དེ་བདེན་པར་གྲུབ་པའི་སྟོང་བ། འོ་ད་བདེན་གྲུབ་ཀྱི་སྟོང་བ་དེ་རྟོགས་མ་རྟོགས་ལ་བྱ་དགོས་རེད་སོང་ང་། འོ་ད་དེ་རེད། 所以同樣呢，如同上面所講到的，就是我們在通達無我的時候呢，一定要講到說它是通達呢，就是補特伽羅真實獨立實體空呢，那這個呢才叫做通達無我。通達補特伽羅常一自主空呢，不能夠表示呢通達無我。所以呢，在講到說通達法無我的時候呢，如果只是通達呢，就是色和執色之量異執空呢，那這個呢不能夠代表它通達了法無我。要通達法無我呢，一定要通達呢，就是諸法諦實空的呢，那才能夠叫做通達法無我。 འོ་ད་དེ་རེད། ད་དེ་ལ་ཡ་ཆོས་ཀྱི་བདག་མེད་ཕྲ་མོ་ཟེར་ཡ་དེ། ཨ་ནི་ད་དཔེར་ན་གཟུང་དང་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་འདི་ཆོས་ཀྱི་བདག་མེད་རགས་པ་ཡིན་ཟེར་ཡ་དེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་རེད་མ་གཏོགས། དཔེར་ན་ཤེས་པ་ལྟ་བུ་དང་། ཨ་ནི་གཟུགས་མ་ཡིན་པའི་གི་ཆོས་གཞན་གྱི་སྟེང་དུ་ཨ་ནི་གཟུགས་དང་དེ་འཛིན་པའི་ག་ས་གོ་རེད། འོ་ཡ། ཆོས་དེ་དང་དེ་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། དེ་གཟུགས་དེ་ཡང་གཟུགས་ཁོ་ནའི་སྟེང་དུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་རེད། 而且呢，就是這邊想要說，就是主張呢，就他承許呢，色和執色之量異執空的這個空性呢，是粗分的法無我。那這裡所指的這個粗分的法無我呢，還有特指，就是一定要在色還有執持色之量呢，就是這兩種色和執色之量呢，這二者呢是異執空的呢，才是粗分的法無我。如果你講的呢是了知以及執取了知之量異執空呢，並不是這裡所講的這個粗分的這個法無我。這裡所指的粗分的這個法無我呢，一定要講到說色及執色之量異執空。 དེ་རེད། དེ་ག་ནང་བཞིན་གཟུང་དང་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ། ཨ་ནི་རྫས་གཞན་གྱིས་སྟོང་བ་ཟེར་ལབ་པ་རེད། གཟུང་དང་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ ཆོས་ཀྱི་བདག་མེད་རགས་པ་ཡིན། ད་ད་ལྟ་རང་གཅིག་དྲན་འདོད་ཡང་ད་ལྟ་རང་བརྗེད་སོང་ཨ་ཡང་། བྱས་ཙང་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ་ཡིན། ད་ཆོས་ཐམས་ཅད་ཏག་ཏག་རེད། འོ་ད་ལྟ་དྲན་དེ་རེད། གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་ཟེར་ལབ་ན་འདྲ། ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ཟེར་ལབ་ན་འདྲ། གཉིས་སྟོང་ཟེར་ན་འོ་དེ་ཚོ་དོན་གཅིག་རེད། 那就是同样的呢，这里所讲到色和执色之量呢，亦执空，还有呢，就是外境成立空，还有二取空或是二空呢，这些都是同义。 འོ་ད་དེ་རེད། འོ་ཡ། ཆོས་ཀྱི་བདག་མེད་རགས་པ་དང་ཆོས་ཐམས་ཅད་བདེན་པས་སྟོང་བ་ཆོས་ཀྱི་བདག་མེད། འོ་ད་དེ་རེད། ད་དེ་ནས། འོ་ཡ། ད་དེ་ནས་ལགས་སོ། ད་དེ་བྱས། ད་ཆོས་ཐམས་ཅད་བདེན་པས་སྟོང་བ། འདི་བདེན་པས་སྟོང་བ་ལབ་ཡ་དེ། བདེན་པ་ཟེར་ཡ་དེ་སྤྱིར་བཏང་ཡང་དེ་འདྲས་མ་རེད་ད། སྤྱིར་བཏང་བདེན་པ་ཟེར་ཡ་དེ་སྟོང་ཉིད་ལ་གོ་དགོས་རེད། བདེན་པ། ཆོས་ཉིད། དེ་བཞིན་ཉིད། ཡང་དག་མཐའ། མཚན་མ་མེད་པའི་དབྱིངས་དེ་ཚོ་གང་ག་དོན་གཅིག་རེད། རེད་བ། ད་འདི་ཁ་སང་སྔོན་མ་སྟོང་ཉིད་དང་དོན་གཅིག་མང་པོ་ཞིག་འགྲོ་ཡིན་བསམ་སོང་། རེད་བ། སྙན་གྲགས་ལ་འགྲོ་ཚར་བ། ལའོ་ལའོ། བྱས་ཙང་ཆོས་ཉིད། ཡང་དག་མཐའ། དེ་བཞིན་ཉིད། སྟོང་ཉིད། འོ་ད་གནས་ལུགས་མཐར་ཐུག་འོ་ད་དེ་ཚོ་དེ་ག་ནང་བཞིན་བདེན་པ། འོ་ད་དོན་གཅིག་རེད། དེ་ཡིན་དུས་དོན་གཅིག་རེད། དེ་ཡིན་དུས་ཆོས་ཐམས་ཅད་བདེན་པས་སྟོང་བ་ལབ་དུས་ཆོས་ཐམས་ཅད་བདེན་པ་མ་ཡིན་པ་ཟེར་འདི་གོ་གི་ཡོད་མ་རེད། འདི་བདེན་པས་སྟོང་ཞེས་པའི་བདེན་པ་འདི་བདེན་པར་གྲུབ་པས་སྟོང་བ་ལ་ཟེར་གི་ཡོད་རེད། མ་གཏོགས་བདེན་པས་སྟོང་བ་ལབ་ན་སྟོང་ཉིད་མ་ཡིན་པ། ཆོས་ཐམས་ཅད་སྟོང་ཉིད་མ་ཡིན་པ་དེ་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ཟེར་གོ་ཡ་ཉེན་ཁ་ཡོད་རེད། འདི་མ་རེད། 那还有一点要注意的呢，就是我们这里想要说呢，就是承许就是诸法谛实空呢，是细分的法无我呢。那这边要特别注意呢，这里所讲的谛实呢，指的是谛实成立。因为我们之前就有讲过，就是法性、空性，还有谛实，就是我们之前讲了很多，就是和空性同义的这个名相嘛。所以就想要说，像谛实、法性、空性这些呢，它的意思呢是同义的。所以之前讲到说，诸法呢，谛实空呢，并不是说诸法呢就是空性皆空，叫做细分的法无我，并不是这样理解。这边讲说谛实空，讲说诸法都是谛实成立空呢，这个才是细分的法无我，而不是说诸法呢都是空性之空，所以叫做细分的法无我。所以这边就是不要理解，这边讲的谛实则是指谛实成立。 དེ་རེད། ད་དེ་ནས་ད་ཆོས་ཐམས་ཅད་བདེན་པས་སྟོང་བ་ལབ་དུས་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཆོས་ག་འདྲ་ཅིག་ཡིན་ན་ཡང་ཁོ་བདེན་པར་གྲུབ་པས་སྟོང་བ་དེ་རང་རང་གི་ཆོས་ཀྱི་བདག་མེད་ཕྲ་མོ་རེད། རང་རང་གི་གནས་ལུགས་མཐར་ཐུག་རེད་ཟེར་ཏེ་གོ་རྒྱུ་དེ་གོ་གི་ཡོད་རེད། ཆོས་ཐམས་ཅད་བདེན་པས་སྟོང་བ་ཆོས་ཀྱི་བདག་མེད་ཕྲ་མོ་རེད་ཟེར་དུས་ཆོས་ཀྱི་བདག་མེད་ཕྲ་མོ་ཟེར་དུས་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་ཟེར་དེ་གཅིག་པུ་ཅིག་ཡིན་གཅིག་མིན་གཅིག་ཆོས་ཐམས་ཅད་ཁྱད་གཞི་བཟུང་ནས་འགྲོ་དགོས་ཀྱི་ཡོད་མ་རེད། དཔེར་ན་བུམ་པའི་སྟེང་གི་ཆོས་ཀྱི་བདག་མེད་ཕྲ་མོ་དེ་བུམ་པའི་སྟེང་གི་བུམ་པ་བདེན་པར་གྲུབ་པས་སྟོང་བ་དེ་བུམ་པའི་སྟེང་གི་ཆོས་ཀྱི་བདག་མེད་ཕྲ་མོ་རེད། བུམ་པའི་སྟེང་གི་གནས་ལུགས་མཐར་ཐུག་རེད། བུམ་པའི་སྟེང་གི་སྟོང་ཉིད་རེད། བུམ་པའི་ཆོས་ཉིད་རེད། འོ་ད་འདུག་སེ་བྱས་ནས་འགྲོ་རྒྱུ་རེད་ཟེར་གྱི་ཡོད་རེད། 那还有这里想要说呢，诸法呢都是谛实不成立，就是说诸法都是谛实成立空呢，是细分的法无我呢。那在讲细分的法无我，并不讲说一定要安立这个诸法或是一切法之上呢，它是谛实成立空这一点，可以安立各个的别相，像是我们讲到说，瓶子谛实成立空呢，那就是瓶子之上的法性，瓶子之上的空性，瓶子之上的谛实，或者说瓶子谛实成立空呢，那就是柱子谛实成立空呢，就是柱子之上的法性，柱子之上的空性，它是可以一一呢去做和个别的法类呢去做结合。 ཡ། ད་ཁྱོད་ཚོ་དྲི་བ་ཡོད་པས། དྲི་བ་མེད་ན་ངས་འདི་ནས་ཏོག་ཙམ་ཅིག་ཀློག་ན་བསམ་སོང་། ད་དྲི་བ་ཡོད་ན་དྲི་བ་དེ་དྲིས་དང་། དེ་རིང་ཞེ་དྲག་འགྲོ་མ་སོང་། དྲི་བ་ཅིག་དྲིས། སྐོར་ར་བརྒྱབ་ནས་བསྡད་ནས། 不知道说大家对于上述的内容呢有没有问题？那有问题的话呢，大家可以发问。那如果说没有问题的话呢，那我们接着就继续往下做解释。因为今天就是在上面这个部分呢，就是稍微就是耽搁了一些时间。 གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ལ་སྐོར་ར་རྒྱབ། སྐོར་ར་རྒྱབ་ནས་ལོ་ཆེན་པོ་ལོ་80་སླེབས་པའི་བཟོ་འདྲ་འདྲ་པོ་བྱས་བྱས་ངས་སྐོར་ར་རྒྱབ་བསྡད་སོང་བ། 就是刚前面呢，在讲到这个粗分的补特伽罗无我，还有细分的补特伽罗无我呢，在那边一直绕圈圈，好像已经绕到了80岁这样。སྐར་མ་གཅིག་དགོས་ཀྱི་ཡིན་ད། སྐར་མ་གཅིག་ནས་མེད་ན་དེ་ནས་ང་མར་འགྲོ་གི་ཡིན་ད། 那仁波切说他就等个1分钟，如果说1分钟后呢，大家没有问题的话呢，那仁波切就继续往下做解释。 ག་རེ་ཟ། ཨོ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར། རིན་པོ་ཆེ་གང་ལ་གསུང་ཡ་དེ་ཕན་ཐོགས་དཔེ་ཆེན་པོ་བྱུང་ཟེར། ཨོ་ལེ་ཨོ། ཡ་ལགས་སོ། ད་དེ་ནས། ད་བདག་མེད་གཉིས། དགག་བྱའི་སྒོ་ནས་འབྱེད་པ་ཡིན་གྱི། སྟོང་གཞིའི་སྒོ་ནས་འབྱེད་པ་མ་ཡིན་ཏེ། ད་བདག་མེད་གཉིས་དགག་བྱའི་སྒོ་ནས་འབྱེད་པ་ཡིན་གྱི། སྟོང་གཞིའི་སྒོ་ནས་འབྱེད་པ་མ་ཡིན་ཏེ་ལབ་རེད། ད་འདི་ག་རེ་རེད་ཟེར་ན། བདག་མེད་གཉིས་ཟེར་ཡ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་རེད། ཨ་ལས་འདི་སྒང་ལ་ཏོག་ཙམ་ལབ་རྒྱུ་གཅིག་ལྷག་གཅིག་ལབ་རྒྱུ་ལྷག་བསྡད་ཤག་གཅིག་ལབ་རྒྱུ་ལྷག་བསྡད་ཤག་གཅིག་ལབ་རྒྱུ་ལྷག་བསྡད་ཤག་ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ་དང་ཆོས་ཐམས་ཅད་བདེན་པས་སྟོང་བ་ཆོས་ཀྱི་བདག་མེད་ཕྲ་མོ་འདོད་ལབ་རེད། བྱས་ཙང་། དབུ་མ་རང་རྒྱུད་པའི་གི་ལུགས་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ནའི་འདྲ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ནའི་འདྲ། ག་རེ་ཡིན་ན་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་བདེན་གྲུབ་ཀྱིས་སྟོང་བ། ཆོས་ཐམས་ཅད་ཆོས་རང་རང་གི་བདེན་གྲུབ་ཀྱིས་སྟོང་བ་ལས་ལོགས་སུ་ཅིག་ཆོས་ཀྱི་བདག་མེད་ཕྲ་མོ་བཞག་ཡ་ཡོད་མ་རེད། གནས་ལུགས་མཐར་ཐུག་ཡིན་ནའི་འདི་བཞག་དགོས་རེད། སྟོང་པ་ཉིད་ཟེར་ནའི་འདི་བཞག་དགོས་རེད། སྟོང་ཉིད་རྟོགས་མ་རྟོགས་ཟེར་ནའི་བདེན་གྲུབ་ཀྱིས་སྟོང་བ་རྟོགས་ཚུལ་ལས་ལོགས་སུ་ཅིག་ཡོད་མ་རེད། དཔེར་ན་གང་ཟག་གི་བདག་མེད་རྟོགས་པ་ཙམ་གྱིས་སྟོང་ཉིད་རྟོགས་ལབ་ཀྱི་མ་རེད། གང་ཟག་གི་བདག་མེད་སྟོང་ཉིད་ཡིན་ལབ་ཀྱི་ཡོད་མ་རེད། གང་ཟག་གི་བདག་མེད་སྟོང་ཉིད་ཡིན་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་གང་ཟག་གི་བདག་མེད་སྟོང་ཉིད་ཡིན་པ་ཡིན་ན། གང་ཟག་གི་བདག་མེད་ཕྲ་མོ་འདི་སྟོང་ཉིད་ཡིན་པ་ཡིན་ན། ཨ་ནི། འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་ལབ་དགོས་ཀྱི་ཡོད་རེད། འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་པ་དེ་ཨ་ནི་ག་རེ་རེད་ཟེར་ན། ཐལ་འགྱུར་གྱི་དཀའ་གནད་བརྒྱད་ཀྱི་ནང་ནས་ཐལ་འགྱུར་བ་དེ་རང་རྒྱུད་པ་དང་མི་འདྲ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་དེ་ཆགས་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་ག་རེ་རེད་ཟེར་ན། འཕགས་པ་ལ་དཀའ་གནད་བརྒྱད་ཀྱི་ནང་ནས་གཅིག་དེ་ཡིན་དུས། ཨ་ནི་དབུ་མ་རང་རྒྱུད་པའི་གི་ཨ་ནི་འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་ཟེར་ལབ་ཀྱི་ཡོད་མ་རེད། བྱས་ཙང་གང་ཟག་གི་བདག་མེད་སྟོང་ཉིད་ཡིན་ན། ཨ་ནི་འཕགས་པ་ལ་གང་ཟག་གི་སྟོང་ཉིད་རྟོགས་པའི་ཁྱབ་ལབ་དགོས་ཁེལ་གྱི་རེད་བ། གཅིག་དེ་རེད། དེ་ཡིན་དུས་སྟོང་ཉིད་རྟོགས་མ་རྟོགས་དེ་བདེན་གྲུབ་ཀྱིས་སྟོང་བ། བདེན་པར་གྲུབ་པའི་སྟོང་བ་རྟོགས་མ་རྟོགས་ལ་བལྟ་དགོས་རེད་མ་གཏོགས། གཞན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རྟོགས་མ་རྟོགས་དང་། གང་ཟག་གི་བདག་མེད་རྟོགས་མ་རྟོགས་དང་། འོ་ད་དེ་འདྲའི་ཅན་བལྟ་གི་ཡོད་མ་རེད། དེ་ཚོ་ལུགས་དེ་ལ་གནས་ལུགས་ཕྲ་མོ་ཟེར་ནས། སྟོང་ཉིད་ཟེར་ནས། ཆོས་ཀྱི་བདག་ཕྲ་མོ་ཟེར་ནས་འདྲ། བདེན་གྲུབ་ཀྱིས་སྟོང་བ་ལས་ལོགས་སུ་གཅིག་གི་དེ་ལས་གཞན་པའི་ཅིག་བཤད་ཡ་བཞག་ཡ་ཡོད་མ་རེད། 那虽然说呢，就是刚有一点忘记跟大家解释，就是刚讲到说这个瑜伽行的这个自续派呢，它承许呢，就是色和质、色知量、质亦空呢，是这个粗分的法无我。然后呢，承许就是粗法呢，谛实成立空呢，是细分的这个法无我。那讲到说细分的法无我呢，它和空性呢是同义的。所以在承许空性的时候呢，它只承许就是诸法谛实成立空呢为空性之外，其他无论说是粗分的补特伽罗无我也好，细分的补特伽罗无我也好，或是呢粗分的这个法无我也好呢，它都不承许是空性。尤其是补特伽罗无我呢，对于这个瑜伽行自续派来说呢，它一定呢不承许说它是空性。因为如果说承许呢，补特伽罗无我是空性的话呢，那就变成说要承许只要是圣者的话，他就能够通达空性。但是承许圣者呢，都通达空性的呢，这个是只有应成派而已。因为应成派呢，它的不共的这个八个承许里面呢，有一个承许就是承许说圣者呢皆通达空性。那这个就是应成派和自续派呢最大的一个差异。因为自续派并不承许说只要是圣者呢就能够通达空性。所以如果说我们把补特伽罗无我呢安立为空性的话呢，那就会有说自续派呢，他也得承许呢，只要是圣者就承许就通达空性的这个过失。所以这边自续派呢，瑜伽行自续派呢，他所承许的空性呢，就只有唯有这个諸法諦實成立空，也就是唯有它只承許諦實成立空這一點呢為空性之外呢，其餘無論是粗分細分的補特伽羅無我也好，或是粗分的這個法無我也好呢，都不承許是空性。 འོ་ད་དེ་རེད། ད་དེ་ནས་འདི་བར་དུ་གནད་འགག་ཅིག་དེ་རེད། ད་དེ་ནས་མར་ལོག་ཡིན་ད། བདག་མེད་གཉིས་དགག་བྱའི་སྒོ་ནས་བྱས་པ་ཡིན་གྱི། སྟོང་གཞིའི་སྒོ་ནས་བྱས་པ་མ་ཡིན་ཏེ། ད་འདི་ལབ་ཀྱི་ཡོད་རེད། དགག་བྱའི་སྒོ་ནས་བྱས་པ་ཡིན་གྱི་ཟེར་ཡ་དེ་གི་གཙོ་བོ་ག་རེ་རེད་ཟེར་ན། དཔེར་ན་དེ་ལྟ་ཤོག་ཨ། གང་ཟག་གི་བདག་མེད་ཕྲ་མོ་དེ་ལ། འདི་གང་ཟག་གི་བདག་མེད་ཕྲ་མོ་རེད། འདི་ཆོས་ཀྱི་བདག་མེད་ཕྲ་མོ་རེད། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ། ད་འདུག་ཟེར་ནས་འདི་ནས་གསལ་ཡ་ཡོད་ས་རེད་བ། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་རེད། འདི་第一个་第二个། ད་གང་ཟག་གི་བདག་མེད་ཕྲ་མོ་འདི་གིས་ག་རེ་རེད་ཟེར་ན། བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་འདི་ཁྱད་པར་ག་གཉིས་པོ་འདི་གིས་གང་ཟག་གི་བདག་མེད་ཕྲ་མོ། གང་ཟག་གི་བདག་མེད་ཕྲ་མོ་འདི་རེད་ད། གང་ཟག་གི་བདག་མེད་ཕྲ་མོ་འདི། གང་ཟག་གི་བདག་མེད་ཕྲ་མོ་འདི་གི་ལོག་ཕྱོགས་ག་རེ་རེད། གང་ཟག་གི་བདག་མེད་ཕྲ་མོ་འདི་གི་ལོག་ཕྱོགས་ཏག་ཏག་རང་རྐྱ་ཐུབ་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དེ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དེ་དེ་རེད། གང་ཟག་གི་བདག་མེད་ཕྲ་མོ་དེ་དེ་རེད། འོ་ཡ། 那這裡呢，就想要說，就是兩種無我呢，是由所破呢來做區分的，而不是由空性的基礎來做區分。空性的基礎主要就是這個所空處。那所以呢，仁波切這邊就是大家看仁波切這個手指頭呢，一根手指頭呢，代表的是這個細分的這個人無我，一根手指頭呢，代表是細分的這個法無我。那細分的人無我呢，我們知道說細分人無和它的相反是什麼呢？細分的人無我和它相反的呢，就是補特伽羅真實獨立的實體嘛。補特伽羅真實獨立的實體和細分的人無我呢，這兩個是正相違的。 ད་ཆོས་ཀྱི་བདག་མེད་ཕྲ་མོ་དེ་རེད། ཆོས་ཀྱི་བདག་མེད་ཕྲ་མོ་དེ་གི་ལོག་ཕྱོགས་དེ་ག་རེ་རེད་ཟེར་ན། བདེན་པར་གྲུབ་པའི་སྟོང་པ་བདེན་པར་གྲུབ་པ་དེ་རེད། 那同樣呢，細分的這個法無我呢，和細分法無我呢，就是正相違的呢，就是諦實成立。 བྱས་ཙང་ད་བདེན་པར་གྲུབ་པའི་སྟོང་པ་ཡིན་དུས་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་དགག་བྱའི་སྒོ་ནས་བྱས་པ་ཡིན་གྱི་ལབ་དུས་དོན་དག་ག་ལབ་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་པའི་གི་བཀག་ཆ་བཀག་པའི་ཆ་ནས་གང་ཟག་གི་བདག་མེད་ཕྲ་མོ་བཞག་གི་རེད། བདེན་པར་གྲུབ་པའི་སྟོང་པ་དེ་བཀག་པའི་ཆ། བདེན་པར་གྲུབ་པ་དེ་བཀག་པའི་ཆ་ནས་ཆོས་ཀྱི་བདག་མེད་ཕྲ་མོ་བཞག་གི་རེད་ཟེར་ལབ་དགོས་རེད། དགག་བྱའི་སྒོ་ནས་བྱས་པ་ཡིན་གྱི། 所以呢，這講說兩種無我呢，是由所破來做區分的時候呢，我們就可以了解到說，那什麼叫做細分的人無我呢？細分的人無我，或是細分的補特伽羅無我呢？就是遮止了補特伽羅真實獨立實體有的這個呢，叫做細分的人無我。那同樣呢，遮止了諦實成立的這一點呢，叫做細分的法無我，所以就遮止了所破之後呢，去安立兩種無我，所以才講到說兩種無我是由所破來做區分。 ད་འདི་གི་གཙོ་བོ་ག་ལབ་པ་རེད་ཟེར་ན། དཔེར་ན། གང་ཟག་གི་སྟེང་དུ་དགག་བྱའི་སྒོ་ནས་བྱས་པ་ཡིན་གྱི། སྟོང་གཞིའི་སྒོ་ནས་བྱས་པ་མ་ཡིན་ཏེ་ཟེར་དུས། དཔེར་ན་གང་ཟག་གི་སྟེང་དུ་བདེན་པར་གྲུབ་པའི་སྟོང་པ་དེ་ལ་གང་ཟག་གི་བདག་མེད་ཕྲ་མོ། ཆོས་ཀྱི་གང་ཟག་མ་ཡིན་པའི་ཆོས་ཀྱི་སྟེང་དུ་བདེན་པར་གྲུབ་པའི་སྟོང་པ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ། དེ་འདྲའི་ཁྱད་པར་ཕྱེ་གི་རེད་པས་ཟེར་ན་ཕྱེ་གི་མ་རེད་ཟེར་དགོས་པ་རེད། 所以也就是說呢，兩種無我是由所破來做區分，而不是由所空處來做區分。這什麼意思呢？不是由所空處來做區分的意思呢，就是說，在解釋兩種無我的時候呢，並不是說哦，補特伽羅之上的諦實成立空呢，這個叫做補特伽羅無我。那法之上的諦實成立空呢，叫做法無我，並不是由所空處哦，所空處是補特伽羅之上，所以它是人無我。那所空處呢是法之上，所以它是法無我，並不是透由這個角度呢來做區分的。 བྱས་ཙང་སྟོང་གཞིའི་སྒོ་ནས་བྱས་པ་མ་ཡིན་ལབ་དུས། སྟོང་གཞི་ཟེར་ཡ་དེ་གང་ཟག་གི་བདག་མེད་ལབ་དུས་གང་ཟག་སྟོང་གཞི་ཆོས་ཅན་དུ་བཟུང་བ་ལྟ་བུ། ཆོས་ཀྱི་བདག་མེད་ཕྲ་མོ་ཟེར་དུས་གང་ཟག་མ་ཡིན་པའི་ཕུང་སོགས་ཀྱི་ཆོས་ཀྱི་བཟུང་ཡོད་པ་ལྟ་བུ་འདྲ་པོ་ཅིག་ཚིག་གོ་ཡ་དེ་འདྲ་ཅིག་གོ་གི་ཡོད་རེད། དེ་ཡིན་དུས་ཆོས་ཀྱི་བདག་མེད་ཕྲ་མོ་ཟེར་དུས་གང་ཟག་ལས་གཞན་པའི་ཕུང་སོགས་ཀྱི་ཆོས་དེ་སྟོང་གཞི་ཆོས་ཅན་བྱས། གང་ཟག་གི་བདག་མེད་ཕྲ་མོ་ཟེར་དུས་གང་ཟག་སྟོང་གཞི་ཆོས་ཅན་འདྲ་པོ་ཅིག་དེ་ཡིན་དུས་སྟོང་གཞིའི་སྒོ་ནས་བྱས་པ་མ་རེད་ལབ་དུས་གང་ཟག་གི་སྟེང་དུ་བདེན་པར་གྲུབ་པ་བཀག་པ་དེ་ལ་གང་ཟག་གི་བདག་མེད་ཕྲ་མོ། ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་བདེན་པར་གྲུབ་པ་བཀག་པ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ། འདུག་སེ་སྒོ་ནས་སྟོང་གཞི་ཆོས་ཅན་གྱི་སྒོ་ནས་ཕྱེ་གི་རེད་པས་ཟེར་ན་ཕྱེ་གི་མ་རེད། འོ་ན་ག་རེ་སྒོ་ནས་ཕྱེ་གི་རེད་ཟེར་ན། སྟོང་གཞི་ཆོས་ཅན་ག་རེ་ཡིན་ནའི་ཁྱད་པར་ག་ཡེ་ཡོད་མ་རེད། གང་ཟག་ཡིན་ནའི་སྟེང་དུ་ཡིན་ནའི་འདྲ། ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་ཡིན་ནའི་འདྲ། ཁྱད་པར་ག་ཡེ་ཡོད་མ་རེད། དགག་བྱ་དེ་ལ་གཙོ་བོ་བལྟ་དགོས་རེད། དགག་བྱ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་པ་ཡིན་ན་ཁོ་གང་ཟག་གི་བདག་མེད་ཕྲ་མོ་ཆགས་རེད། དགག་བྱ་གང་ཟག་ཡིན་ནའི་འདྲ། ག་ཚོད་སྟོང་གཞི་ཆོས་ཅན་གང་ཟག་ཡིན་ནའི་འདྲ། ཕུང་པོ་ཡིན་ནའི་འདྲ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་ཚར་བའི་རྗེས་ལ། གང་ཟག་གི་བདག་མེད་ཕྲ་མོ་ཆགས་འགྲོ་གི་རེད། སྟོང་གཞི་ཆོས་ཅན་གང་ཟག་ཡིན་ནའི་འདྲ། ཕུང་པོ་ཡིན་ནའི་འདྲ། གང་ཟག་མ་ཡིན་པའི་ཕུང་སོགས་ཀྱི་ཆོས་གཞན་ཡིན་ནའི་འདྲ། ཁོ་བདེན་པར་གྲུབ་པས་སྟོང་པ་བཀག་ཚར་བའི་རྗེས་ལ་ཨ་ནི་ཁོ་ག་རེ་ཆགས་སོང་། ཁོའི་སྟེང་དུ་བདེན་པར་གྲུབ་པ་བཀག་ཚར་བའི་རྗེས་ལ་ཆོས་ཀྱི་བདག་མེད་ཕྲ་མོ་ཆགས་ཀྱི་རེད། འོ་འདི་ལབ་ཀྱི་ཡོད་རེད། 所以这讲到说，并不是由这个所空处来做区分的意思呢，就是说，因为我们光从这个名言上来看呢，人无我，或是补特伽罗无我，还有法无我的时候呢，在讲到说补特伽罗无我的时候呢，会有人说，哦，补特伽罗之上的无我呢，叫做人无我。那法之上，就是补特伽罗以外的蕴体之上的这个无我呢，叫做法无我。那这种角度呢，就是从所空处呢，然后来做区分。但是自续派呢，并不是这样去做区分的。就不论你的所空处呢是补特伽罗也好，或是补特伽罗以外的蕴体也好，只要是呢补特伽罗之上呢真实独立实体空呢，那这个呢就是补特伽罗无我。补特伽罗之上呢，谛实成立空呢，那这个呢就是法无我，或者说呢蕴体之上的真实独立实体空呢，那这个呢就是补特伽罗无我。蕴体之上的谛实成立空呢，那这个呢就是法无我，所以才讲说它是由所破的这个观点来做区分，而不是从所空处来做区分的。 འོ་ད་དེ་ལ་བར་བྱས་ཙང་དགག་བྱའི་སྒོ་ནས་ཕྱེ་བ་རེད་མ་གཏོགས་སྟོང་གཞིའི་སྒོ་ནས་ཕྱེ་བ་མ་རེད། དགག་བྱ་ག་རེ་བཀག་འདུག་འདི་གཙོ་བོ་ལྟ་ཨ་ལབ་པ། སྟོང་གཞི་ཆོས་ཅན་ལ་བརྒྱུད་ནས་ག་རེ་སྟེང་དུ་སྟོང་གཞི་ཆོས་ཅན་ག་རེ་བཟུང་མ་བཟུང་གཙོ་བོ་མ་ལྟ། དགག་བྱ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་གི་འདུག་ན་ལམ་སང་གང་ཟག་གི་བདག་མེད་ཕྲ་མོ་བཞག་སྟོང་གཞི་ཆོས་ཅན་ག་རེ་གི་སྟེང་དུ་ཡིན་ནའི། རེད་སོང་ཨ། འདི་རེད། བདེན་པར་གྲུབ་པས་སྟོང་པ་དེ་བཀག་གི་འདུག་ན་སྟོང་གཞི་ཆོས་ཅན་ག་རེ་ཡིན་མིན་མ་ལྟ། དེ་བདེན་པར་གྲུབ་པས་སྟོང་པ་བཀག་ཚར་བའི་རྗེས་ལ་ཆོས་ཀྱི་བདག་མེད་ཕྲ་མོ་ཆགས་ཚར་རེད་ཟེར་གོ། 所以呢，假如说两种无我呢，是由所破呢来做区分，而不是从所空处呢来做区分。所以最主要就是看你的所破呢是什么。如果你所遮止的呢是补特伽罗呢真实独立实体有的这一点呢，那它就是补特伽罗无我。那如果它所遮止的所破呢是谛实成立的这一点的话呢，那所安立出来的呢就是法无我。所以不管你的这个所空处呢，无论你所安立的这个是补特伽罗之上，或是蕴体之上，或是什么东西之上呢，凡是从所遮止的这个所破来看，它遮止的呢是真实独立实体的这一分的话呢，那所得到的呢就是补特伽罗无我。它所遮止的呢是谛实成立的这一分的话呢，那所获得的呢就是法无我。 འོ་དེ་རེད། གཞི་ད་བྱས་པ་མ་ཡིན་ཏེ། གཞི་གང་ཟག་གི་སྟེང་དུ་དགག་བྱ་བདེན་གྲུབ་བཀག་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་དང་། གཞི་གང་ཟག་གི་སྟེང་དུ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་ཡིན། གང་ཟག་གི་བདག་མེད་ཕྲ་མོ་ཡིན། ད་ལྟ་ལ་སོང་། གཞི་གང་ཟག་གི་སྟེང་དུ་བདེན་པར་གྲུབ་པ་བཀག་ཡིན་ན་ཡང་ཆོས་ཀྱི་བདག་མེད་ཕྲ་མོ་ཆགས་ཀྱི་རེད། གཞི་གང་ཟག་གི་སྟེང་དུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་པ་དེ་གང་ཟག་གི་བདག་མེད་ཕྲ་མོ་ཆགས་ཀྱི་རེད། བྱས་ཙང་བདེན་གྲུབ་བཀག་མ་བཀག་དགག་བྱ་ག་རེ་བཀག་མ་བཀག་ལ་བལྟ་དགོས་རེད་མ་གཏོགས་སྟོང་གཞི་ཆོས་ཅན་གས་བལྟ་གི་མ་རེད། སྟོང་གཞི་ཆོས་ཅན་གང་ཟག་ཡིན་ན་ཡང་ཁོའི་སྟེང་དུ་བདེན་པར་གྲུབ་པ་བཀག་ཚར་བའི་རྗེས་ལ། གང་ཟག་གི་བདག་མེད་ཕྲ་མོ་ཆགས་ཀྱི་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་ཆགས་ཀྱི་རེད། སྟོང་གཞི་གང་ཟག་གི་སྟེང་དུ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་ཚར་བའི་རྗེས་ལ་གང་ཟག་གི་བདག་མེད་ཕྲ་མོ་ཆགས་ཀྱི་རེད་མ་གཏོགས་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་ཆགས་ཀྱི་མ་རེད། འོ་ད་འདི་ཟེར་གྱི་རེད། 所以呢，为什么是这样做区分的呢？接下来就解释到说，亦即呢，在这个所空处或者说所空室呢，这个补特伽罗之上，你所破的这个所破呢，如果是谛实成立的话呢，那它就是细分的法无我。那你在这个所空处或者说所空室呢，补特伽罗之上，如果呢你所破斥的这个所破呢是补特伽罗真实独立的实体的话呢，那这个呢就是细分的补特伽罗无我，所以才讲到说呢是由所破呢来做区分。 ད་འདི་གཙོ་བོ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། ཐལ་འགྱུར་དང་མི་འདྲ་བའི་གི་ཁྱད་པར་སྟོན་གྱི་ཡོད། ཐལ་འགྱུར་བ་དང་མི་འདྲ་བའི། ཐལ་འགྱུར་གྱི་ལུགས་ལ་བདག་མེད་གཉིས་པོ་དེ་དགག་བྱའི་སྒོ་ནས་ཕྱེ་གི་ཡོད་མ་རེད། སྟོང་གཞིའི་སྒོ་ནས་ཕྱེ་གི་ཡོད་རེད། དགག་བྱ་བདེན་པར་གྲུབ་པས་སྟོང་པ་དེ་རེད། བདེན་པར་གྲུབ་པས་སྟོང་པ་དེ་གང་ཟག་གི་སྟེང་དུ་བཞག་པ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ། སྟོང་གཞི་ཆོས་ཅན་ཆོས་ཀྱི་སྟེང་དུ་བཞག་པ་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་ཆགས་ཀྱི་ཡོད་རེད་མ་གཏོགས་དགག་བྱའི་སྒོ་ནས་ཁྱད་པར་ཕྱེ་གི་ཡོད་མ་རེད། བྱས་ཙང་བདག་མེད་གཉིས་པོ་དེ་དགག་བྱའི་སྒོ་ནས་ཕྱེ། སྟོང་གཞིའི་སྒོ་ནས་མི་ཕྱེ་ལབ་ཡས་དེ་ཐལ་འགྱུར་བ་དང་མི་འདྲ་བ། ཐལ་འགྱུར་བའི་གི་བདག་མེད་གཉིས་པོ་དེ་དགག་བྱའི་སྒོ་ནས་ཕྱེ་གི་ཡོད་མ་རེད། སྟོང་གཞིའི་སྒོ་ནས་ཕྱེ་གི་ཡོད་རེད། འདི་གི་ཁྱད་པར་སྟོན་གྱི་ཡོད་རེད་གཙོ་བོ། 那为什么要案例说，就是两种无我呢，是由所破来做区分，而不是由这个所空处呢或所空事来做区分的。最主要就是要区分出和应成派的这个不同，因为应成派呢，它是以就是所空处，就是补特伽罗谛实成立空的这一点呢，叫做补特伽罗无我。那补特伽罗以外的诸法，像是蕴体之上的这个谛实成立空呢，那就是法无我。所以应成派呢，他在判别两种无我的时候呢，他是从所空处来做区分，而不是从所破来做区分。因为应成来说呢，所破呢它是一样的，所以应成在做区分的时候呢，它是以所空处，或者说我们讲的所空事呢来做区分。补特伽罗之上的谛实成立空呢，那就是补特伽罗无我。那补特伽罗以外呢，诸法之上的谛实成立空呢，那这个呢就是法无我。所以这边就是区别出了自续派以及应成派的不同。 ཨོ་ཡ། ད་དེ་བཞག་ག། 那我们今天呢就先上到这边。 ཨ་ནི་ཨོ་ལགས་སོ། དེ་ནས་ད་བསྔོ་བ་དེ་གསུང་རོགས་གནང་། 那我们一起做回向，愿将我们今天所闻法的功德回向世尊的圣教能够长久住世，特别是三教法王宗喀巴大师的圣教能够长久住世，源远流长。那我们也回向尊者能够，尊者和一切和我们具法缘的上师能够法体安康，长久住世，他们的心愿能够早日成办。那除此之外，所有的持教大善知识也能够法体安康，长久住世，他们的心愿也能早日成办。那除此之外，所有的对社会有贡献的这些人，无论说是佛教徒或是非佛教徒，那佛教徒里面，无论说是有宗教信仰里面的，无论说是佛教徒呢，或是非佛教徒呢，那也祈愿他们都能够长寿无病，他们的所愿也能够快速的成办。那我们也祈愿一切的国土呢，没有任何的战乱以及疾疫，特别是新冠肺炎呢，能够早日的洗除。那总之呢，就是将我们三世所积的一切善根回向一切有情，那祈愿一切有情呢，都能够早日成就佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ 勇猛文殊如是两诸法，大恨不行菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮。随喜忏悔等妙善根，回向一切众生及佛道。愿此环绕国土中，一切利益安乐根源处。观音自在定心跏趺尊，莲足坚固指示善诱智。至亲显密教法彻，善持为胜顶上严。智慧礼赞事业圆，众生导师愿久住。希愿至尊上师吉长寿，净善事业广传十方界。贤慧教法明灯十善地，消除有情黑暗常安处。总之愿令三世皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐。自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任谁住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 ཨོ་ཡ། ཐུགས་རྗེ་ཆེ། ལགས་སོ། ཉིན་བྱེད་ཐུགས་རྗེ་གནང་། ཉིན་བྱེད་ཐུགས་རྗེ་ཆེ། 谢谢仁波切，谢谢大家。 谢谢仁波切。